ད་ཐོག་མ་དེ་ང་ཚོ་སྤྱི་ཆོས་ཀྱི་བོད་པའི་ད་བཙུན་མ་རྣམ་པ་ཚོ་རེད། ད་ནང་བཞིན་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་ཉི་མ་ཁ་ཤས་ཅིག་དེ་གསུང་ཆོས་རེ་འགའ་བྱེད་ཡ་བྱུང་མ་སོང་ཨ། ཕྱོགས་གཅིག་ནས་དེ་ཁ་སང་ཆམ་པའི་སོར་བརྒྱབ། དེང་སང་དེ་ཕུ་ལུ་ནང་བཞིན་འདུག་ཟེར་བ་དེ་འདྲ་རུ་ཅིག་མེད་འགྲོ། ཆམ་པའི་སོར་བརྒྱབ་ཅིག་དེ་གི་ཆམ་པ་དེ་ཡང་ཡག་པོ་མ་དྲག་ན། དང་པོ་ཆམ་པ་སྡུག་ཅག་ཞེ་དྲག་མ་ཆགས་གོང་ནས་ངལ་གསོ་མ་བརྒྱབ་ན། ཡང་འོག་ལ་ཡ་དེ་ནས་བ་སྡུག་རུ་སྡུག་རུ་ཕྱིན་བྱས། ཨ་ནི་ཡག་པོ་ཡོང་ས་མ་རེད་བསམ་བྱས་ཏོག་ཙམ་ངལ་གསོ་ཞིག་བརྒྱབ། ད་ནང་བཞིན་གྱི་དེ་ལ་སྒྲོལ་མ་ལྷ་ལྔའི་ཆོ་ག་དེ་བརྩམ་དགོས་ཡ་རུ་བྱས་དུས་དེ་ལ་དུས་ཚོད་རུ་ག་ལ་གང་འཚམ་རུ་བཏང་བྱས། དེ་འདྲ་བྱས་ནས་ཨ་ནི་ད་ཉི་མ་ཁ་ཤས་ཤིག་གསུང་ཆོས་བྱེད་ཡ་རུ་གལ་བྱུང་མ་སོང་། ད་ད་དུང་གཟུགས་པོ་དེ་ད་དུང་དཔེ་ཆ་ཚང་རུ་ཅིག་ད་ག་རེ་ཡག་པོ་ཞིག་བརྒྱ་ཆ་100་ཐམ་པ་གསོས་མེད་པའི་བཟོ་རེད། ད་དུང་ཏོག་ཙམ་ཁྱད་མཚར་ཞིག་འདུག་ད་ཡིན་ན་ཡང་ཨ་ནི་ད་དེ་རིང་ནས་བཟུང་ཅིག་མ་གསུང་ཆོས་བྱེད་ཡ་རུ་འདུག་རེད། ཨ་ནི་ཁ་སང་སྔོན་མ་ཞུས་ནང་བཞིན་ད་རེས་རྒྱལ་བ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་དེ་ཨ་ནི་ཞོག་ཐུབ་པ་འདྲ་པོ་ཅིག་བྱེད་ཡག་གི་དེ་འདྲའི་གི་སེམས་ཤུགས་རུ་བསྐྱངས་བྱས་འདུག་སེ་ཡོད་པ་ཡིན། དེ་རིང་དུས་སང་ནས་ད་རེས་ང་ཚོའི་བཙུན་མའི་དགུན་ཆོས་བཙུན་མའི་དཔྱིད་ཆོས་དེ་གྲུབ་པའི་རྗེས་ད་བཙུན་མའི་དཔྱིད་ཆོས་དེ་དངོས་གཞི་གྲུབ་སྟེ་ཏ་རིག་8་ལ་གྲུབ་ཀྱི་ཡོད་རེད་པ། ད་དེ་ནས་མར་མུ་མཐུད་བྱས་ནས་ཨ་ནི་གསུང་ཆོས་དེ་ཨ་ནི་མུ་མཐུད་ནས་མར་བྱེད་ཡ་བྱས་རེད་པ། ཨ་ནི་ང་ཚོས་ཅིག་གསུང་ཆོས་མཛད་རིམ་གསར་པ་ཁྱབ་བསྒྲགས་བཏང་ཟིན་པ་འདུག་སེ་རེད། དེ་རིང་དུས་སང་ནས་ང་ཚོས་མུ་མཐུད་ནས་མར་བྱེད་ཡ་བྱས། ད་གང་ལྟར་གསུང་ཆོས་དེ་མཐའ་མ་ཞོག་བར་དུ། མི་བསྐྱོད་རྡོ་རྗེ་དེ་གི་རྣམ་ཐར་མཐའ་མ་ཞོག་བར་དུ་མུ་མཐུད་བྱེད་ཡ་རུ་འདུག་སེ་ཡིན། ཆུ་ཚོད་དེ་ཏོག་ཙམ་འགྱུར་བ་འགྲོ་སྲིད་ཀྱི་རེད་བསམ་དྲན། ད་ལྟ་རུ་བྱས་མིན་ན་རྒྱ་གར་ཆུ་ཚོད་6་དང་ཕྱེད་ཀ་རེད་པ། དེ་ནས་དཔྱིད་ཆོས་གྲུབ་པའི་རྗེས་ལ་ཡང་ཨ་ནི་རྒྱ་གར་ཆུ་ཚོད་6་པ་ནས་འགོ་བཙུགས་བྱས་གསུང་ཆོས་བྱས་ན་བསམ་དྲན་སོང་། ཡིན་ན་ཡང་དེ་རིང་ད་ག་ས་དཔྱིད་ཆོས་མ་གྲུབ་བར་དུ་ཨ་ནི་6་དང་ཕྱེད་ཀ་བྱེད། ག་རེ་ཟེར་ན་ཞལ་ལག་མཆོད་ཡག་དེ་5་དང་ཕྱེད་ཀ་དུ་བ་ཞིག་ལ་རེད་མི་འདུག་དེ་ནས་ཡང་དེ་ཞལ་ལག་མཆོད་ཡག་དུས་ཚོད་འདང་ས་མ་རེད་བསམ་དྲན་སོང་། ཨོ་ཧོ་ཧོ་ཧོ། ལགས་སེ། ད་དེ་ནས་དེ་རིང་འདི་ཡང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མའི་ནང་ལོགས་ནས། ལེགས་བྱས་26་པ་དང་། ལེགས་བྱས་27་པ་དང་། ཨ་ནི་ལེགས་བྱས་28་པ། དེ་གསུམ་པོ་དེ་ཞུ་ཡག་ཐུག་སྲིད། དེ་ཡང་སངས་རྒྱས་དཔལ་གྲུབ་ཀྱིས་མཛད་པའི་གི་ས་བཅད་དང་སྦྱར་ཅིག་ཞུས་པ་ཡིན་ན། འདུག་སེ་ཡིན་པ་རེད། སངས་རྒྱས་དཔལ་གྲུབ་དེ་ལ་ཡང་ཨ་ནི་སྐྱེས་བུ་ཆེན་པོའི་གི་ད་སྐབས་སུ་བབ་པ་སྐྱེས་བུ་ཆེན་པོའི་ལམ་ཐུགས་ཉམས་སུ་བསྟར་ཚུལ་བཤད་པ་དེ་ཡིན་པ་རེད། སྐྱེས་བུ་ཆེན་པོའི་ལམ་ཐུགས་ཉམས་སུ་བསྟར་ཚུལ་བཤད་པ་དེ་ལ་ཡང་ཨ་ནི་ས་བཅད་གསུམ་ཡོད་པ་རེད། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་ཀྱི་སྒོམ་ཚུལ་དང་། ཨ་ནི་དེ་དག་གི་བསླབ་པ་ལ་སློབ་ཚུལ་བྱས་བྱས་གསུམ་ཡོད་པ་རེད། ད་དེའི་ནང་ལོགས་ནས་དོན་ཚན་གསུམ་པ་དེ་དག་གི་བསླབ་པ་ལ་སློབ་ཚུལ་གསུང་ཡ་དེ་ཡིན་པ་རེད། དེ་ལ་ནང་གསེས་དབྱེ་བ་བདུན་ཙམ་ཡོད་རེད། དེའི་ནང་ད་དབྱེ་བ་བདུན་ཡོད་པའི་ནང་ལོགས་ནས་དང་པོ་ཕར་ཕྱིན་དྲུག་ལ་བསླབ་ཚུལ་ཟེར་ཡ་དེ། ད་དེའི་བཤད་པའི་ཁ་ཐུག་རུ་ཅིག་ལ་ཡ་གནས་དེ་ཡོད་རེད། རེད་བ། ད་ཕར་ཕྱིན་དྲུག་པོ་དེ་ལ་ཡང་ད་ཕར་ཕྱིན་དང་པོ་ནས་ཕར་ཕྱིན་བཞི་པའི་བར་དུ་ཁ་སང་སྔོན་མ་ནས་ཞུས་ཟིན་པ་རེད། ད་ ད་དེ་རིང་སྐབས་སུ་བབ་པ་དེ་ཕར་ཕྱིན་ལྔ་པ་བསམ་གཏན་ལ་བསླབ་ཚུལ་དེ་ལ་ཐུག་བསྡད་ཡོད་རེད། ད་ལྔ་པ་བསམ་གཏན་ལ་བསླབ་ཚུལ་དེའི་རྩ་ཚིག་དེ་འདི་ཡིན་པ་རེད། རང་རྒྱུད་དགེ་ལ་བཀོལ་དུ་མི་རུང་བའི། ཉོན་མོངས་ཕྲ་རགས་ཀུན་ལ་གཉེན་པོ་བཅུག། རྫོགས་སངས་རྒྱས་ཀྱི་རྒྱུ་འབྲས་ཁོ་ན་ལས། རྩེ་གཅིག་བསམ་རྒྱུ་གཞན་དུ་ག་ལ་ཡོད། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་གྱིས། ཅེས་གསུངས་བཞག་པ་ད་དེ་ཡིན་པ་རེད། ད་འདི་ལེགས་བྱས། རྣམ་ཐར་ལེགས་བྱས་མ། ལེགས་བྱས་33ཡོད་པའི་ནང་ལོགས་ནས་འདི་ལེགས་བྱས་26པ་དེ་རེད་འདུག་བ། ད་མི་བསྐྱོད་རྡོ་རྗེ། ད་དེ་ལ་ཡང་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡང་མི་བསྐྱོད་རྡོ་རྗེ་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡག་ཅིག་ཡོད་རེད། སྔོན་ལ་ཡང་དེ་གཞི་བཞག་བྱས་ཅིག་མར་ཞུས་པ་ཡིན་ན། ད་གོང་དུ་ཞུས་པ་ནང་བཞིན་གྱི། ད་གོང་དུ་ཞུས་པ་ཟེར་མ་རེད། ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི། ཅིག་སྤང་བྱའི་གི་ཚོགས་སྤོང་ཡག་དང་གཉེན་པོའི་ཚོགས་སྐྱེ་ཡག། ཨ་ནི་ཅིག་སྒྲིབ་པའི་གི་གནས་ངན་ལས་འདོར་བར་བྱེད་པ་ལ་ཡང་། ཨ་ནི་བཟོད་པ་སྒོམ་དགོས་རེད། རེད་བ། ད་ནི་ཅིག་བརྩོན་འགྲུས་བསྐྱེད་དགོས་རེད་གསུངས་རེད། ད་བཟོད་པ་སྒོམ་པ་དང་བརྩོན་འགྲུས་བསྐྱེད་པ་ཙམ་ཞིག་གིས་མི་འགྲིག་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོའི་གི་ཐུགས་རྒྱུད་ལ་ཡོད་པའི་གི་ཏིང་ངེ་འཛིན་དང་། ཨ་ནི་གཟུངས་དང་རྣམ་པར་ཐར་པའི་གི་ད་སྒོ་མང་པོ་ཅིག་ཡོད་པ་རེད། ད་ག་ནང་བཞིན་གྱི་བསམ་གཏན་ལ་སྙོམས་པར་འཇུག་པའི་གི་སེམས། ད་ག་ནང་བཞིན་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་གི་ཡེ་ཤེས། ད་དེ་འདྲ་ཅིག་མང་པོ་ཅིག་ཡོད་པ་རེད་པ། ད་དེ་འདྲ་བོའི་གི་ཡོན་ཏན་དེ་ཚོའི་གེགས་སུ་གྱུར་པའམ། དེ་ལ་ཡང་ཅིག་ཡོན་ཏན་སྐྱེ་ཡག་ལ། དེ་འདྲ་བོའི་ཡོན་ཏན་སྐྱེ་ཡག་ལ་ཡང་བར་ཆད་བྱེད་མཁན་གྱི་ད་རྣམ་པར་རྟོག་པའམ། ཡང་ཅིག་དེ་ལ་ཡང་ཅིག་ཉེས་པ་བར་ཆད་བྱེད་མཁན་གྱི་ཉེས་པ་མང་པོ་ཅིག་ཡོད་པ་རེད། ད་ཉེས་པ་མང་པོ་ཅིག་ཡོད་པ་འདི་ཕར་མེད་པར་བྱེད་ཡག་ལ་ཡང་ཨ་ནི་ག་རེ་རེད། རྣམ་རྟོག་གིས་དབེན་པའི་གི་འོད་གསལ་ལ་མཉམ་པར་བཞག་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་བོའི་གི་རྣམ་རྟོག་ལ་དབེན་པའི་གི་འོད་གསལ་ལ་མཉམ་པར་བཞག་པ་བྱས་པ་ལ་ཡང་ཨ་ནི་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་བཟུང་སྟེ་ཅིག་སེམས་རབ་ཏུ་དང་བའམ། སེམས་ལ་ཤིན་སྦྱངས་ཀྱི། ད་ལུས་སེམས་ལ་ཤིན་སྦྱངས་ཀྱི་བདེ་བ་ཐོབ་ཡག་གི་མི་མཐུན་པའི་ཕྱོགས་ཀྱི་ད་སྙོམས་འཇུག་གི་སྒྲིབ་པ་མང་པོ་ཅིག་ཡོད་པ་རེད། སྙོམས་འཇུག་གི་སྒྲིབ་པ་མང་པོ་ཅིག་ཡོད་པ་ཡིན་དུས་ཙང་དེ་ཚོ་ཕར་སེལ་ཡག་གི་ཆེད་དུ་དྲན་པ་དང་ཤེས་བཞིན་དང་བག་ཡོད་ལ་སོགས་པ། སྔར་ཡོད་ཀྱི་ཡོན་ཏན་དེ་གའི་དེ་ལས་མི་ཉམས་པ་བྱེད་ཡག་དང་། སྔར་མ་ཐོབ་པའི་ཡོན་ཏན་དེ་དག་ཐམས་ཅད་ཀྱང་ཨ་ནི་ཅིག་སྐད་ཅིག་སྐད་ཅིག་གིས་སྒྲུབ་ཐུབ་ཡག་གི་དེ་འདྲས་ཀྱི་པའི་སེམས་ཀྱི་ནུས་མཐུ་ཆེན་པོའམ། ད་མདོར་ན་ག་རེ་ཞུ་ཅིག་བསམ་གཏན་གྱི་རྣལ་འབྱོར་ལ་ཡང་བརྩོན་དགོས་པ་ཡིན་པ་རེད་གསུངས་རེད། ད་དེ་ལ་ཡང་ཉེ་གནས་སངས་རྒྱས་པཎ་གྲུབ་ཀྱིས་མཛད་པའི་གི་དོན་འགྲེལ་དང་སྦྱར་ཞིག་ཞུས་པ་ཡིན་ན། ད་དེང་སང་ཡང་དེ་འདྲའི་གི་མི་མང་པོ་ཡོང་བསྡད་ཀྱི་ཡོད་རེད། བསྐལ་པ་སྔ་མོ་མི་བསྐྱོད་རྡོ་རྗེ་ཞལ་བཞུགས་པའི་ཁ་ཐུག་དེ་འདྲ་ལ་ཡང་ད་བོད་གངས་ཅན་ལྗོངས་ལ་སོགས་པའི་གི་ད་རྒྱལ་ཁམས་ཐམས་ཅད་ལོགས་ལ་ཡང་ཨ་ནི་ཅིག་སོ་སོ་རང་ཉིད་ཐུགས་རྒྱུད་མཐོ་པོ་ཡིན། ད་རྟོགས་པ་མཐོ་པོ་ཡིན་ཟེར་ར་བ་ད་རྒྱུད་ཚོད་མཐོ་པོ་ཡིན་ཟེར་མཁན་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་སོ་སོ་ཞེ་པོ་ཅིག་ཡིན་ཟེར་ལབ་བྱས་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཅིག་སྐྱབས་གནས་དང་མི་མང་པོ་ཞེ་པོ་ཅིག་གིས་ད་མགོན་སྐྱབས་བླ་མ་འདྲ་པོ་ཅིག་ཡིན་མདོག་མདོག་བྱས་བྱས་བསྡད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་ཁོ་ཚོ་རྟོགས་པ་མཐོ་པོ་ཡིན། གང་ལྟར་ག་རེ་ཞུ་ཅིག་རྒྱུད་ཚོད་མཐོ་པོ་ཞེ་པོ་ཅིག་ཡིན་མདོག་མདོག། ད་ག་ནང་བཞིན་གྱི་མི་མང་པོའི་གི་ཅིག་སྐྱབས་གནས་ཡིན། མི་མང་པོའི་གི་ད་མགོན་སྐྱབས་བྱེད་མཁན་གྱི་བླ་མ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་སྡུག་བསྔལ་སྐྱེ་ཡག་གི་རྩ་བ་དེ་ག་པར་ཐུག་འདུག་ལྟ་ཡོང་དུས་ཙང་ནས་ཆགས་སྡང་ལ་སོགས་པའི་གི་སེམས། མདོར་ན་ཉོན་མོངས་པ་མ་ཞི་བ་དེ་ལ་ཐུག་བསྡད་པ་ཅིག་ཡིན་པ་ཅིག་དང་། དེ་འདྲ་བོའི་གི་ཉོན་མོངས་པའི་སེམས་དེ་ཚོ་མར་ཞི་བའམ་ཡང་ན་ད་དེ་ཚོ་མེད་པ་བཟོ་ཡག་ལ་ཡ་ག་རེ་བྱེད་དགོས་ཡོད་རེད་ཟེར་ན། ཨ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་བསམ་གཏན་དེ་མ་ཐོབ་རང་ཐོབ་ཡིན་པ་ཅིག་ངོ་འཕྲོད་ཡག་དང་། དེ་འདྲ་བོའི་གི་བསམ་གཏན་ཐོབ་པ་བྱས་པ་ལ་ཡང་། དེ་ནས་ཅིག་ཁམས་དང་ས་འོག་མའི་གི་ཉོན་མོངས་པ་ཅིག་ཆེ་འབྲིང་ཆུང་གསུམ་སྤོང་ཡག་གི་གཉེན་པོ་ཤིན་སྦྱངས་ཀྱི་དགེ་བའམ་ཡང་ན་ཞི་གནས་འགྲུབ་མ་འགྲུབ་དེ་འདྲ་ཅིག་ལ་རག་ལས་བསྡད་ཀྱི་ཡོད་པའི་གནས་ཚུལ་དེ། ད་ལྟ་ཅིག་རྟོགས་པ་ཐོབ་པ་ཡིན་ཟེར་མཁན། རྒྱུད་རྩིས་ཐོབ་པ་ཡིན་ཟེར་མཁན་དེ་ཚོའི་གི་བླ་མ་དེ་ཚོས་ཧ་གོ་ཡོད་མ་རེད། དེ་འདྲ་བའི་གནད་འགག་དེ་ཁོ་ཚོས་ཧ་གོ་ཡོད་མ་རེད། ད་དེ་འདྲ་བའི་གི་གནད་འགག་ཙམ་ཧ་མ་གོ་ན་ཡང་ད་དུང་པའི་ཧམ་པ་ཚ་བོའི་སྒོ་ནས། ཨོ་ད་ངས་གི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོའི་གི་ཐུགས་རྒྱུད་ལ་ཡོད་པའི་གི་ད་ཞི་ལྷག་གི་ཏིང་ངེ་འཛིན་དེ་ཚོ་ཐོབ་ཚར་ཡིན། ད་མདོར་ན་གང་ལྟར་ངའི་གི་རྟོགས་པ་འདི་ལྷ་དང་མཉམ་ཚར་བ་ཡིན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དང་རྟོགས་པ་མཉམ་ཚར་བ་ཡིན་ཟེར་བྱས། ད་དེ་འདྲས་ཀྱི་འུར་སྒྲ་བརྒྱབ། ད་ག་ནང་བཞིན་གྱི་ཨ་ནི་ད་མི་མཐུན་ཕྱོགས་ཀྱི་སྒྲིབ་པ་དང་བྲལ་ཚར་བ་ཡིན་ཟེར་བྱས་བྱས་དེ་འདྲས་ཀྱི་ད་གང་ལྟར་ཅིག་འུར་ཆེན་པོ་བརྒྱབ་བསྡད་མཁན་དེ་འདྲས་མང་པོ་ཞིག་ཡོང་བསྡད་ཡོད་རེད། ད་དེ་འདྲའི་ཅིག་གིས་ད་མི་ག་རེ་ཞུ་ཅིག་ག་རེ་ཞུ་ཡ་ཧམ་པ་ཚ་པོ་ཟེར་ནའི་འདྲ་འདུག་ཡང་ན་ཟོབ་རྫུ་བཤད་མཁན་ཟེར་ནའི་འདྲ་འདུག་ད་དེ་འདྲའི་ཅིག་གིས་ཁེངས་བསྡད་པའི་གི་ཁོར་ཡུག་ཅིག་གི་ནང་ལོགས་ལ་ཡ་མི་བསྐྱོད་རྡོ་རྗེ་གིས་གནང་སྟངས་ག་རེ་གནང་གི་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེ་གིས་དེ་འདྲ་བོའི་གི་ད་གང་ལྟར་ཅིག་སོ་སོ་ལ་ཡ་རྟོགས་པ་མེད་པ་ཡིན་ན་ཡང་རྟོགས་པ་རྙེད་ཡོད་མདོག་མདོག་བྱས་རེད་པ། རྒྱུད་ཚོད་མཐོ་པོ་ལ་ཡ་སླེབས་མེད་པ་ཡིན་ན་ཡང་རྒྱུད་ཚོད་མཐོ་པོ་ཡིན་མདོག་མདོག་བྱས་དེ་འདྲས་བྱེད་སྟངས་དེ་འདྲས་དེ་ལ་ཡ་ཨ་ནི་ཐུགས་ཀྱི་ཟུག་རྔུའམ་ཡང་ན་ཁོ་རང་གི་ཐུགས་ལ་གནོད་ཤོས་འདྲ་པོ་དེ་ཨ་ནི་དེ་འདྲས་ཀྱི་ཟོབ་རྫུ་འཁྲབ་ཡ་དང་། ཅིག་མ་ཡིན་ཡིན་མདོག་བྱེད་ཡ་དེ་ལ་ཡ་ཐུགས་གནོད་ཤོས་ཆགས་བསྡད་ཡོད་རེད། དེ་ལ་རྩ་བ་ཉིད་ནས་ཐུགས་མཉེས་ཀྱི་མ་རེད། ཐུགས་མི་མཉེས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཐུགས་མི་མཉེས་པའི་རྒྱུ་མཚན་ག་རེ་ཡིན་པ་དེ་འདི་ང་ཚོས་ཤེས་དགོས་རེད་པ། ད་མི་བསྐྱོད་རྡོ་རྗེ་དེ་འདྲའི་གི་དཔེ་ཅིག་རྟོགས་པ་མཐོན་པོ་མིན་ན་ཡང་རྟོགས་པ་མཐོ་པོ་ཡིན་མདོག་མདོག་བྱས་ནས་འཁྲབ་ནས་རྒྱུགས་བསྡད་མཁན་དེ་ཚོ་ལ་ཡང་ཐུགས་མཉེས་པོ་མེད་པ། དེ་འདྲའི་ལས་ཀ་དེ་འདྲའི་བྱེད་ཡ་དེ་ལ་ཡང་རྩ་བ་ཉིད་ནས་ཐུགས་མཉེས་པོ་མེད་པ། དེ་འདྲའི་བྱེད་མཁན་མི་དེ་ཚོ་ལ་ཐུགས་མཉེས་མ་མཉེས་སྐད་ཆ་མ་རེད། དེ་འདྲ་བོའི་གི་ད་གང་ལྟར་ཟོབ་རྫུ་འཁྲབ་ནས་འགྲོ་བསྡད་ཡག་གི་ལས་ཀ་དེ་ཚོ་ལ་ཐུགས་མཉེས་པོ་མེད་པའི་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ན། ད་འཇིག་རྟེན་པའི་བསམ་གཏན་དེ་ཚོའི་གི་ཉོན་མོངས་རྩ་བ་ནས་བཅོམ་ཐུབ་ཀྱི་ཡོད་མ་རེད་དེ། ཉོན་མོངས་པ་མངོན་གྱུར་ཙམ་ཅིག་ཁོ་ཚོས་མར་ཞི་བ་བྱས་ཐུབ་ཡོད་རེད། གནས་སྐབས་གང་ལྟར་སོ་སོའི་སེམས་རྒྱུད་ལ་ཡ་དེ་བསམ་གཏན་དེ་ཡོད་ཀྱི་རིང་ལ་ཡ། བསམ་གཏན་གྱི་སྟོབས་པའམ་ནུས་པ་དེ་ཡོད་ཀྱི་རིང་ལ་ཡ། ཨ་ནི་འཇིག་རྟེན་པའི་གི་ད་གང་ལྟར་ཉོན་མོངས་དེ་ཚོ་ཆགས་སྡང་ལ་སོགས་པའི་ཉོན་མོངས་མངོན་གྱུར་ཙམ་མི་སྐྱེ་ཡག་ལ་ཁོ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ན་ཡང་མི་མང་པོ་ཅིག་གིས་ད་དེ་འདྲ་བའི་ཅིག་རྟོགས་པ་མཐོན་པོ་ཡིན་མདོག་ཟེར་མཁན་དེ་ཚོའི་གི་འཇིག་རྟེན་པའི་བསམ་གཏན་ཙམ་ཡང་ཁོ་ཚོའི་གི་འཇིག་རྟེན་ལས་འདས་པའི་བསམ་གཏན་ད་ཕར་ཟེར་ཚུར་ཟེར། འཇིག་རྟེན་པའི་བསམ་གཏན་ཙམ་ཡང་ཁོ་ཚོའི་རྒྱུད་ལ་སྐྱེས་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་ཉོན་མོངས་མངོན་གྱུར་ཙམ་ཡང་ཞི་བ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་དུང་ཅིག་ཧམ་པ་ཚ་བའི་སྒོ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་གི་བསམ་གཏན་དང་ཏིང་ངེ་འཛིན་དང་། སྙོམས་པར་འཇུག་པའི་གི་ད་གང་ལྟར་ཡོན་ཏན་དེ་གི་དེ་ཚང་མ་ལ་ཁོ་རང་ལ་ཡོད་མདོག་མདོག་བྱེད་ཡ་དེ་དངོས་གནས་བྱས་པ་ཡིན་ན་ད་ཡོང་མི་སྲིད་པ་འདྲ་པོ་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཉོན་མོངས་པ་མངོན་གྱུར་ཙམ་ཡང་ལྡོག་མ་ཐུབ་པ་ཡིན་ན། དེའི་གི་དབང་གིས་ད་མི་དགེ་བའི་ལས་བསགས་རེད། རེད་བ། ཁོ་ཉོན་མོངས་པ་ལྡོག་མ་ཐུབ་པ་ཡིན་དུས་ཁོ་ཉོན་མོངས་པ་ག་དུས་ཡིན་ནའི་ཡོང་ཆོག་ཆོག་བྱས་བསྡད་ཡོད་རེད། དེ་ཚོ་མར་མགོ་གནོན་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ཨ་ནི་མི་དགེ་བའི་ལས་ཁོ་རང་གི་ངང་གིས་བསགས་ཡོང་གི་རེད། མི་དགེ་བའི་ལས་བསགས་སོང་ན་མཐོ་རིས་ཀྱི་ལྷ་མིའི་གོ་འཕང་ཙམ་ཡང་ཐོབ་ཡ་ཁག་པོ་ཞིག་ཆགས་ཡོད་རེད། ད་མཐོ་རིས་ལྷ་མིའི་གོ་འཕང་ཙམ་ཡང་ཐོབ་མ་སོང་ན། ཐོབ་མ་ཐུབ་ན་ཨ་ནི་བསམ་གཏན་གྱི་སེམས་ག་པར་ཐོབ་ཀྱི་རེད། སྔོན་ལ་ཡ་ཅིག་ལྷ་དང་མིའི་གི་བསམ་གཏན་སྒྲུབ་པར་བྱེད་པ་ལ་ཡ། བསམ་གཏན་སྒྲུབ་ཡག་གི་རྟེན་དེ་ཅིག་ལྷ་མིའི་གི་ད་གོ་འཕང་འདྲ་ཅིག་དངོས་གནས་བྱས་པ་ཡིན་ན་ད་ལྷ་མིའི་གོ་འཕང་འདྲ་ཅིག་ཐོབ་དགོས་རེད་པ། དེ་འདྲ་བའི་ལྷ་མིའི་གོ་འཕང་ཙམ་ཡང་མཐོ་རིས་ཀྱི་ལྷ་མིའི་གོ་འཕང་ཙམ་ཡང་ཐོབ་མ་ཐུབ་ན་ཨ་ནི་བསམ་གཏན་གྱི་སེམས་ཐོབ་ཡག་དེ་ཁག་པོ་ཞེ་དྲག་རེད། ད་དེའི་གི་གནད་འགག་དེ་མི་རྒྱུད་རྡོ་རྗེས་མཁྱེན་བྱས་ནས། ད་ཉོན་མོངས་ཞི་བར་བྱེད་པའི་ད་ཐ་ན་ཡང་ཅིག་ཉོན་མོངས་མ་མངོན་གྱུར་མེད་པ་བཟོ་ཐུབ་ཡག་གི་དེ་འདྲའི་གི་ད་ཅིག་སེམས་ཞི་བར་བྱེད་ཡག་གི་ག་རེ་རེད། འཇིག་རྟེན་པའི་ཞི་གནས་ཟེར་ན་འདྲ་འདུག་འཇིག་རྟེན་པའི་བསམ་གཏན་ཐོབ་ཡག་དེ་ཡང་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དགོངས་བྱས་ནས། དེ་འདྲ་བའི་གི་ད་ཏིང་ངེ་འཛིན་གྱི་སེམས་སྐྱེ་བར་བྱེད་པའི་ཆེད་དུ་ཅིག་འགལ་རྐྱེན་སྤོང་ཡག་ཡིན་ནའང་རེད། ད་ག་ནང་བཞིན་མཐུན་རྐྱེན་སྒྲུབ་ཡག་ཡིན་ནའང་རེད། ད་དེ་ཚོའི་ཐོག་ལ་ཡ་ཨ་ནི་འབད་རྩོལ་ཞེ་དྲག་གནང་གི་ཡོད་རེད། ལྷག་པར་དུ་བསམ་གཏན་སྐྱེ་ཡག་གི་འགལ་རྐྱེན་གཙོ་བོ་དེ་ག་པར་ཐུག་འདུག་གཟིགས་ཡོང་དུས་ཙང་ནས་གཙོ་བོ་དེ་ད་འདོད་པའི་ཡོན་ཏན་ལ་ཡ་སྐྱོན་དང་ཉེས་པ་མ་མཐོང་བ་དེ་ལ་བརྟེན་བྱས་ནས། ཨ་ནི་འགལ་རྐྱེན་གཙོ་བོ་ཅིག་དེ་ལ་བརྟེན་ནས་ཡོང་བསྡད་འདུག་ད་དེ་འདྲ་བའི་གི་ཆགས་སྡང་གི་རྟོག་པ་སྤོང་བར་བྱེད་པ་ལ་ཡང་ག་རེ་བྱེད་དགོས་ཡོད་རེད་ཟེར་ན། འདོད་པའི་གི་བདེ་བ་དེ་ཚོ་ལ་ཡང་དུག་དང་དགྲ་ལྟ་བུ་བལྟས་བྱས་ནས་ཆགས་པ་མེད་པ་དང་རྣམ་པར་མི་འཚེ་བའི་བསམ་སྦྱོར། མདོར་ན་ཆགས་སྡང་མེད་པའི་གི་བསམ་སྦྱོར་ལ་ཡང་ནན་ཏན་དུ་བྱེད། ནན་ཏན་བྱེད་དགོས་ཡ་ཅིག་དང་དེ་ལ་ཡང་དཔེ་ཨུ་ཚུགས་བྱེད་དགོས་ཡ་རབ་ཅིག་ཨུ་ཚུགས་དང་དཔེ་ནན་ཏན་བྱེད་དགོས་ཡ་རབ་ཅིག་ཡིན་པ་གཟིགས་བྱས་ནས། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གིས་དེ་འདྲ་བའི་ཅིག་བསམ་གཏན་ཐོབ་པར་བྱེད་ཡ་ལ་ཡ་ཅིག་ག་རེ་བར་དུ་གཅོད་པར་བྱེད་པའི་གི་ཆགས་སྡང་ཡིན་ནའང་རེད། ད་ག་ནང་བཞིན་གཉིད་དང་རྨུགས་པ་ཡིན་ནའང་རེད། ད་ག་ནང་བཞིན་བྱིང་རྒོད་ཡིན་ནའང་རེད། ལེ་ལོ་ཡིན་ནའང་རེད། ད་འདི་གའི་འདི་ལ་ཡ་དཔེ་གཉེན་པོ་བསྟེན་བྱས་ནས་ད་གཉེན་པོ་དྲན་པ་དང་ཤེས་བཞིན་དང་བག་ཡོད་དང་ངོ་ཚ་ཁྲེལ་ཡོད་ལ་སོགས་པ་ད་དེ་འདྲས་ཀྱི་དཔེ་གཉེན་པོ་བསྟེན་བྱས་ནས་ཨ་ནི་རང་གི་སེམས་རྒྱུད་ཀྱི་ད་མ་རུངས་པའམ་རྙོག་པའི་དྲི་མ་དེ་དག་ཐམས་ཅད་ཕར་ཞི་བར་མཛད་ཡག་ལ་ཡ་ཨ་ནི་ག་དུས་ཡིན་ནའི་ཅིག་ག་རེ་ཞུ་རེད། འབད་རྩོལ་གནང་བསྡད་མཁན་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ད་ག་དུས་ཡིན་ནའི་མི་བསྐྱོད་རྡོ་རྗེ་ལ་ཡ་གང་ཟག་སུ་འདྲ་ཅིག་མཇལ་བ་ཡིན་ན་ཡང་ཅིག་ངོ་ཚ་ཁྲེལ་ཡོད་ཀྱི་གོས་ཀྱིས་བཀླུབས། ངོ་ཚ་ཁྲེལ་ཡོད་ཡོད་བསྡད་པ་རེད། ད་གོས་ཀྱིས་བཀླུབས་ཟེར་ན་ད་དེ་ཁོ་དཔེ་རྒྱན་རེད་ཅིག་རེད་འདུག་བ། ད་མདོར་ན་ངོ་ཚ་ཁྲེལ་ཡོད་ཡོད་བསྡད་མཁན་ཅིག་དང་། འཇིག་རྟེན་ཆོས་བརྒྱད་དང་རང་དོན་གྱི་རྟོག་པ་ཡོང་བ། རྟོག་པ་དེ་ཡོངས་སུ་མ་བཅུག་པ་བྱས་ཅིག་ད་དེ་ལ་ཡ་དཔེ་མཚམས་རབ་བཞག་བྱས་རེད་བ། ཁྱོད་རང་འདི་ག་རེ་དེ་ལ་ཡ་ཅིག་རང་དོན་གྱི་རྟོག་པ་དང་འཇིག་རྟེན་ཆོས་བརྒྱད་ད་ཡོང་མ་བཅུག་པ་བྱས་ཅིག་དེ་ལས་པ་སོ་སོའི་མཚམས་རབ་བཞག་སྟེ་དེའི་ཕྱི་རོལ་དུ་ཁྱོད་རང་ག་རེ་ད་རང་དང་འཇིག་རྟེན་ཆོས་བརྒྱད་ཀྱི་བར་དུ་ལ་ཡ་དཔེ་ས་མཚམས་རབ་བཞག་བྱས། འཇིག་རྟེན་ཆོས་བརྒྱད་དང་རང་གི་བར་དུ་ལ་ས་མཚམས་བཞག་ད་ག་ནང་བཞིན་རང་དོན་གྱི་རྟོག་པ་དང་རང་གི་བར་དུ་ལ་ས་མཚམས་རབ་བཞག་བྱས་དེ་འདྲ་བྱས། ད་ག་ནང་བཞིན་གྱི་ད་ཐེག་ཆེན་གྱི་བསམ་སྦྱོར་ལས་ནམ་ཡང་ཉམས་པ་མེད་པ་དེ་འདྲའི་གི་འབད་རྩོལ་གནང་། ད་ག་ནང་བཞིན་གྱི་ད་མི་བསྐྱོད་རྡོ་རྗེ་ཁོ་རང་ག་དུས་ཡིན་ནའི་ཅིག་ང་རྒྱལ་དང་ཆིང་ཆིང་ཟེར་ཡ་དེ་རྩ་ནས་ཡོད་མ་རེད། ཅིག་ང་ཞེ་པོ་ཅིག་ཡིན་མདོག་མདོག་བྱས་བསྡད་ཡ་ཅིག་དང་ང་ཆེན་པོ་ཅིག་ཡིན། བླ་མ་ཆེན་པོ་ཡིན། ང་ཀརྨ་པ་ཡིན་ཟེར་དེ་འདྲ་བྱས་ཅིག་ཆེན་པོ་རྫིག་པོ་ཡིན་མདོག་མདོག་དེ་འདྲ་གནང་གི་མ་རེད། ཅིག་མི་སུ་བས་ཁས་དམན་པ་གཉོམ་ཆུང་བ། ད་ག་ནང་བཞིན་ཆགས་སྡང་ཆུང་བ་སུ་ཡིན་ན་ཡང་དེ་ལ་ཡ་དཔེ་མཉམ་འགྲོགས་མཛད་པ་ཟེར་ན་འདྲ་འདུག་ད་དེ་ག་དེ་ཅིག་འདྲ་འདྲ་ཐད་ཐད་བྱས་ཕར་ཚུར་ཅིག་འབྲེལ་བ་གནང་དང་། ད་ག་ནང་བཞིན་གྱི་མི་གཞན་དག་ལ་ཡ་སུན་པོ་བཟོ་ཡ་དེ་འདྲ་ལ་ཡ་ཐུགས་མཉེས་པོ་ཡོད་མ་རེད། ད་ག་ནང་བཞིན་ཁོ་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་རེ་ཡིན་ན་ཡང་དེ་བཅོས་མ་མ་ཡིན་པ། ད་ཅིག་དེ་ལ་ཡ་ཅིག་ཁ་ཤས་ཀྱིས་ཡང་མིའི་གདོང་ལ་ཡ་ཅིག་འཁྲབ་ཡག་རུ་དེ་འདྲ་ཡོད་རེད་པ། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་གྱི་ཁོང་གི་ཐུགས་ལ་ཡ་ག་དུས་ཡིན་ནའི་ཅིག་དྲན་པ་དང་ཤེས་བཞིན་འདྲ་པོ་ཅིག་སོ་སོས་ག་རེ་གནང་གི་ཡོད་པ་དེ་སོ་སོས་ཀྱི་ད་གསལ་པོ་བྱས་ནས་མཁྱེན་བསྡད་ཀྱི་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་བྱ་བ་ག་རེ་གནང་པ་ཡིན་ན་ཡང་དྲན་པ་དང་ཤེས་བཞིན་གྱིས་རྩིས་ཟིན་པ་ཡིན་དུས་ཙང་ནས་བྱ་བ་ག་འདྲ་ཅིག་གནང་པ་ཡིན་ན་ཡང་དེ་འགྲུབ་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། ད་ག་ནང་བཞིན་གྱི་ཁོང་གི་དངོས་གནས་དྲང་གནས་ཀྱི་ད་དགོངས་པ་གཏད་བྱས་ནས་དེ་འདྲའི་གི་ད་མཛད་པ་འཕྲིན་ལས་ག་རེ་བསྐྱངས་པ་ཡིན་ན་ཡང་ད་དེ་ཅིག་འགྱོད་པ་མེད་པ། འགྱོད་པའི་དབང་དུ་རྩ་བ་ཉིད་ནས་འགྲོ་གི་མ་རེད། ཁོ་རང་གི་དགོངས་པ་གཏད་ནས་ཅིག་ལས་ཀ་ཅིག་བརྩམས་པ་ཡིན་ན་ཨ་ནི་དེ་རྗེས་མ་ཅིག་ལས་ཀ་དེ་འགྲུབ་ན་ཡང་འདྲ་མ་འགྲུབ་ན་ཡང་འདྲ་དེ་ལ་ཡང་དམིགས་བསལ་ ད་ཅིག་འགྱོད་པ་སྐྱེ་ཡ་རྩ་ནས་ཡོད་མ་རེད། ག་རེ་ཟེར་ན། ག་དུས་ཡིན་ནའི་ཁོང་གིས་ད་དགོངས་པ་དེ་ཅིག་ཕྱག་ལས་ག་རེ་གནང་པ་ཡིན་ན་དྲན་པ་དང་ཤེས་བཞིན་གྱིས་རྩིས་ཟིན་པའི་སྒོ་ནས་གནང་གི་ཡོད་ཟེར་བ། ད་ནང་བཞིན་གྱི་ད་ག་དུས་ཡིན་པ་ཡིན་ན་ཡང་ཁོང་གི་སློབ་མ་ཚོ་ལ་ཡང་ཅིག་ངེས་འབྱུང་བསྐུལ་ཡག་ད་ག་ན་འཁོར་བའི་ཉེས་དམིགས་གསུང་ཡག་དང་། ཨ་ནི་ད་ནང་བཞིན་གྱི་ཅིག་འགྲོ་བ་སེམས་ཅན་གྱི་སྡུག་བསྔལ་ག་རེ་ཡོད་པ་དེ་འདྲའི་སྐོར་ལ་བཀའ་སློབ་གནང་ཡག་དང་། ཨ་ནི་དཀོན་མཆོག་གི་ཡོན་ཏན་བསྔགས་པ་བརྗོད་ཡག་དང་། ད་ག་ནང་བཞིན་གྱི་ད་ཅིག་སོ་སོའི་གི་བྱ་བ་ག་འདྲ་ཅིག་བྱས་པ་ཅིག་རང་གཞན་ཐམས་ཅད་ཀྱི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཅིག་ཐར་པའི་ལམ་དུ་འགྱུར་ཡག་རེད་པ། དེ་འདྲའི་གི་བཀའ་མོལ་དེ་འདྲའི་གི་པའི་ལམ་སྟོན་རྐྱང་རྐྱང་འདྲ་ཅིག་ཕེབས་བསྡད་ཡག་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན། ད་དེའི་རྒྱུ་མཚན་མ་རེད། ད་ད་ག་ནང་བཞིན་ཡང་མི་བསྐྱོད་རྡོ་རྗེའི་དམིགས་བསལ་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། ད་ཁོང་ལ་ཅིག་བྱང་ཆུབ་སེམས་ཤུགས་ཆེན་པོ་ཞིག་ཡོད་པ་དེའི་གི་སྟོབས་ཀྱིས་ཡིན་ནའང་འདྲ། བྱམས་པ་དང་སྙིང་རྗེ་ཤུགས་ཆེན་པོ་ཡོད་པ་ཅིག་དེའི་གི་མཐུ་ལ་བརྟེན་ནས་ཡིན་ནའང་འདྲ། གང་ལྟར་ཡང་སྐུ་མདུན་ལ་ཡང་དཔེ་ད་དཔེར་ན་ཆུ་ཚོད་འདྲ་པོ་ག་ཚོད་ཅིག་བསྡད་པ་ཡིན་ན་ཡང་སུན་པོ་འདྲ་པོ་ཅིག་ཡོང་ཡ་རྩ་ནས་ཡོད་མ་རེད། ད་ང་རང་ཚོ་འདྲ་ཅིག་སྤྱིར་བཏང་མི་དཔེ་སོ་སོའི་ངོ་ཤེས་པ་གྲོགས་པོ་གཅིག་དང་མཉམ་དུ་དཔེར་ན་ད་ཆུ་ཚོད་ཁ་ཤས་བསྡད་དགོས་བྱུང་ན་ཡང་མཚམས་མཚམས་ཉོབ་ཡོང་འདུག་སུན་པོ་ཆགས་འདུག་ད་ཡང་གཅིག་ལ་འགྲོ་ན་མ་གཏོགས་གཅིག་ད་བསྡད་ཐུབ་ས་མ་རེད་བསམ་བསམ་ཅིག་ཡོང་གི་འདུག་བ། ཡིན་ནའི་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་བཅར་ཡོང་དུས་ཙང་ནས་ཁོ་རང་གི་བྱང་ཆུབ་སེམས་ཀྱི་སྟོབས་ཡིན་ན་ཡང་འདྲ། བྱམས་པ་དང་སྙིང་རྗེ་གི་སྟོབས་དེ་གིས་སྐུ་མདུན་ལ་ག་ཚོད་བསྡད་པ་ཡིན་ན་ཡང་སུན་པོ་ཡོང་ཡ་རྩ་ནས་ཡོད་མ་རེད། སུན་པོ་མ་ཡོང་བའི་སྟེང་དུ་ད་དུང་ཅིག་ཁོང་གི་སྐུ་མདུན་ལ་ཡང་ཡོད་པའི་རིང་དེ་ལ་ཡང་ཅིག་ཉོན་མོངས་པའི་རྟོག་པ་ཐམས་ཅད་འགག་བསྡད་པའི་བཟོ་འདྲ་ཅིག་ཉོན་མོངས་པ་ཞིག་ཏུ་གནས་སྐབས་དེ་ལ་ཅིག་ཉོན་མོངས་པའི་རྟོག་པ་རྣམ་རྟོག་དེ་ཚོ་སྐྱེ་ཡ་མེད་བསྡད་མཁན་འདྲ་ཅིག་དེ་ཚོ་ཕར་ཅིག་འགག་ནས་སྐྱེ་རྒྱུ་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་ཚོར་སྣང་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་དད་པ་དང་ཆོས་དགེ་བ་ལ་སྤྲོ་བ་དེ་ཚོ་ཡིན་པས་ན་ཡང་ཞེ་པོ་ཅིག་འཕེལ་ཡོང་ཡ་འདྲ་པོ་ཅིག་ད་ག་ན་སྐུ་མདུན་ལ་ཡང་བསྡད་པའི་རིང་དེ་ལ་ཡང་དད་པ་རྐྱང་རྐྱང་འདྲ་པོ་སྐྱེས་བསྡད་ཡ་ཅིག་དང་ཆོས་ལ་སྤྲོ་བ་རྐྱང་རྐྱང་འདྲ་པོ་ཅིག་ཡོང་བསྡད་ཡ་ཅིག་དེ་འདྲ་ཅིག་གི་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཞལ་མཇལ་ད་གསུང་ཐོས་དེ་འདྲ་བྱེད་པའི་སྐབས་ལ་ཡང་དཔེ་ག་ཚོད་ཅིག་གི་ཞལ་མཇལ་ག་ཚོད་ཅིག་གི་གསུང་ཐོས་པ་ཡིན་ན་ངོམས་པ་འདྲ་པོ་ཅིག་དང་ཆོག་ཤེས་འདྲ་པོ་ཅིག་རྩ་ནས་སྐྱེ་ཡ་མེད་པ། ཞལ་མཇལ་རིམ་གསུང་ཐོས་རིམ་གྱི་ད་དུང་ཡིན་ན་ཅིག་མཇལ་རྒྱུ་བྱུང་ན་ད་དུང་ཡིན་ན་ཐོས་རྒྱུ་བྱུང་ན་བསམ་བསམ་རུ་དེ་འདྲའི་གི་ཚོར་བ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་ག་དུས་འགྲོ་བའི་སྐབས་ལ་ཡིན་ན་ཡང་ཨོ་ཅིག་སྤྲོ་ལྷང་ལྷང་དགའ་ལྷང་ལྷང་འདྲ་པོ་ཅིག་ད་ང་ཅིག་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཅིག་འགྲོ་རྒྱུ་ཡོད་ཨ་བསམ་བསམ་རུ་དེ་འདྲ་ཅིག་གི་ཁོ་རང་སེམས་ལ་ཡང་དགའ་ལྷང་ལྷང་སྤྲོ་ལྷང་ལྷང་གི་སྒོ་ནས་འགྲོ་ཡ་ཡོད་པ་ཅིག་དང་། དེ་ནས་མི་བསྐྱོད་རྡོ་རྗེ་སྐུ་མདུན་ནས་མར་ཐོན་ཡོང་དུས་ཙང་ནས་ཨ་ད་ཏོག་ཙམ་བསྡད་ཡ་མ་བྱུང་ད། དུས་ཚོད་འདི་མགྱོགས་པོ་ཞེ་པོ་ཕྱིན་སོང་། ད་ཏོག་ཙམ་བསྡད་ཡ་མ་བྱུང་བསམ་བསམ་རུ་དེ་འདྲས་ཀྱི་ཅིག་ཕངས་ཏིང་ཏིང་འདྲ་པོ་སེམས་ཕངས་ཏིང་ཏིང་འདྲ་པོ་ཅིག་ཡོང་ཨ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་གི་ཁོ་རང་གི་ག་རེ་ཞུ་དགོས་རེད་ད་ཁྱད་ཆོས་གཅིག་དེ་ག་རེ་རེད་ཟེར་ན། ད་ལྟ་བླ་མ་གོང་མ་རྣམས་ཀྱི་གསུང་ལ་ཡང་། ཐེག་ཆེན་གྱི་བསམ་གཏན་གྱི་དམིགས་པ་དེ་བྱང་ཆུབ་ཀྱི་སེམས་རེད་བྱས་བྱས། བསམ་གཏན་གྱི་རྟེན་ཡང་དམིགས་པ་འདྲ་པོ་དེ་བྱང་ཆུབ་ཀྱི་སེམས་རེད་བྱས་བྱས་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། དེ་བླ་མ་གོང་མ་རྣམ་པ་ཚོས་གསུངས་པ་ནང་བཞིན། མི་བསྐྱོད་རྡོ་རྗེ་འདུག་སེ་མཇལ་ཡོང་དུས་ཙང་ནས་ག་དུས་ཡིན་ནའི་ཅིག་བྱང་ཆུབ་ཀྱི་སེམས་དེ་དང་མ་བྲལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་བྱང་ཆུབ་ཀྱི་སེམས་ལ་གཡོ་བ་མེད་པ་བཞུགས་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་གི་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ན་ཡང་ཡང་ཅིག་ད་ལྟ་ང་ཚོའི་གི་བཀའ་དང་བསྟན་བཅོས་ཀྱི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་བསམ་གཏན་ལ་བརྟེན་ནས་ཅིག་རྫུ་འཕྲུལ་ཐོབ་ཡག་དང་མངོན་ཤེས་ཐོབ་ཡག་ལ་སོགས་པ་མང་པོ་ཞིག་གསུངས་ཡོད་རེད་བ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ལ་ཡང་དེ་འདྲས་ཀྱི་བས་ཅིག་རྫུ་འཕྲུལ་དང་མངོན་ཤེས་བསྟན་ཡག་རེད་བ། དེ་འདྲས་དམིགས་བསལ་གྱི་ཡོད་རེད་པས་ལབ་ཡིན་ན། ཨ་ནི་དེ་ལྟར་སློབ་མ་སངས་རྒྱས་དཔལ་སྤྲུལ་ལ་སོགས་པ་སློབ་མ་དེ་ཚོ་ག་རེ་གསུངས་འདུག་ཟེར་ན། མི་བསྐྱོད་རྡོ་རྗེ་ལ་དེ་འདྲའི་གི་བས་ཡང་གཞན་དང་མི་འདྲ་བ་ཅིག་རྫུ་འཕྲུལ་བསྟན་ཡག་ཡོད་པའི་བཟོ་འདྲ། མངོན་ཤེས་ཤེས་ཡག་ཡོད་པའི་བཟོ་འདྲ་དེ་འདྲ་ཞིག་འདྲ་ཡོད་མ་རེད། ཕར་བལྟས་པ་ཡིན་ན་སོ་སྐྱེ་རང་ག་བ་ང་རང་ཚོ་སྤྱིར་བཏང་མི་གཅིག་པ་གཅིག་རྐྱང་འདྲ་པོ་ཅིག་ཅིག་ཚོགས་ལམ་ཆུང་ངུ་ལ་ཡང་གནས་བསྡད་པའི་བཟོ་འདྲ། ད་ཚོགས་ལམ་ཆུང་ངུ་སེམས་བསྐྱེད་ནས་ཡོད་བསྡད་པ། བྱང་ཆུབ་ཀྱི་སེམས་བསྐྱེད་དེ་ཚོ་ནི་བས་ཅིག་ཡག་པོ་ཞིག་ཡོད་བསྡད་པ་བྱས། ཡིན་ན་ཡང་སྤྱིར་བཏང་དེ་མ་ཡིན་པའི་ད་ཅིག་རྫུ་འཕྲུལ་བསྟན་ཡག་དང་མངོན་ཤེས་ཤེས་ཡག་ལ་སོགས་པ་ད་འདི་འདྲའི་གི་ ཡང་ཅིག་དམིགས་བསལ་གྱི་ག་རེ་ཟེར་ཅིག་མི་ཚང་མ་ཅིག་ཧ་ལས་དགོས་ཧང་སང་དགོས་འདི་འདྲའི་གི་བསྡད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་ཅིག་མི་ཆོས་བླ་མའི་གི་ཡོན་ཏན་ཟེར་ན་འདྲ་འདུག་ད་འཇིག་རྟེན་ལས་འདས་པ་མི་ཚང་མ་ཅིག་ཧ་ལས་དགོས་ཧང་སང་དགོས་འདི་འདྲའི་གི་ད་ཅིག་རྫུ་འཕྲུལ་སྟོན་ཟེར་ར་མངོན་ཤེས་བཤད་ཟེར་ར་དེ་འདྲའི་གང་ཡང་ཡོད་མ་རེད། ཕར་མཇལ་བ་ཡིན་ན་སྤྱི་བཏང་གི་མི་མི་འདྲ་བོ་ཅིག་དང་མཛད་པ་གནང་སྟངས་དེ་ཚོ་ཡིན་པ་ཡིན་ན་སྤྱི་བཏང་གི་མི་ང་རང་ཚོའི་ཅིག་སོ་སོའི་སྐྱེ་བོ་རང་ག་བ་དེ་འདྲ་ཅིག་གི་གནང་སྟངས་བཟོ་འདྲ་ཅིག་མ་གཏོགས་ཡང་དེ་ལས་ལྷག་ཅིག་གི་མིས་བྱས་མ་ཐུབ་པ་ཅིག་བྱེད་ཡག་གི་བཟོ་འདྲ་ཅིག་གནམ་ལ་འཕུར་ཡག་གི་བཟོ་འདྲ་ས་ལ་འཛུལ་ཡག་གི་བཟོ་འདྲ་དེ་འདྲ་གང་ཡང་ཡོད་མ་རེད། ད་ག་ནང་བཞིན་དེ་འདྲའི་ཡོད་མདོག་མདོག་ཡང་གནང་གི་མ་རེད། ད་ག་ནང་བཞིན་ད་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡ་ཁོ་ཕྱོགས་བཞི་མཚམས་བརྒྱད་ནས་མི་མང་པོ་ཞིག་ད་མི་འདྲ་མི་འདྲ་མང་པོ་ཞིག་བཅར་གི་རེད། ད་མི་བཅར་མཁན་དེ་ཚོའི་ནང་ནས་མང་ཆེ་ད་ཁོ་ཆོས་དོན་དུ་གཉེར་བྱེད་ཡོང་གི་རེད་པ། ད་ཆོས་དོན་གཉེར་བྱེད་མཁན་གྱི་ནང་ལོགས་ལ་ཡང་དཔེར་ན་ཅིག་ཕར་ཕྱིན་དང་གསང་སྔགས་དང་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་འདྲས་ཀྱི་པའི་བསམ་གཏན་དོན་དུ་གཉེར་མཁན་དེ་འདྲས་མང་པོ་ཅིག་ཡོང་བསྡད་ཡོད་རེད། རེད་པ། ད་མདོ་ཡི་གི་ཅིག་བསམ་གཏན་ཟེར་བ་ན་མདོ་ཡི་གི་ཉམས་ལེན་དང་ལྷག་པར་དུ་སྒོམ་ཉམས་ལེན་མདོ་ཕྱོགས་ཀྱི་སྒོམ་ཉམས་ལེན། ཅིག་ག་རེ་སྒོམ་ཁྲིད་གནང་རོགས་གྱིས་ཟེར་མཁན་འདི་འདྲའི་མང་པོ་ཡོང་བསྡད་ཡོད་རེད། ཕྱག་རྒྱ་ཆེན་པོའི་གི་སྒོམ་ཁྲིད་གནང་རོགས་གྱིས་ཟེར་མཁན་འདི་འདྲའི་མང་པོ་ཞིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཚང་མ་ལོག་ལ་ད་ཕྱག་ཆེན་ཁྲིད་རོགས་གྱིས་ཟེར་མཁན་རེད། ད་ནང་བཞིན་གྱི་ད་ཅིག་ཕར་ག་རེ་ཟེར། གསང་སྔགས་ཀྱི་ད་སྒོམ་ཁྲིད་གནང་རོགས་གྱིས་ཟེར་མཁན་རེད། དེ་འདྲའི་མང་པོ་ཡོང་བསྡད་ཡོད། ཡིན་ན་དེ་ཚང་མ་ལོག་ད་དེ་འདྲ་བའི་ཅིག་ལས་དང་པོ་པ་ཟེར་མ་རེད་པས། ད་དང་པོ་ཆོས་ཞུ་ག་ཡོང་བསྡད་མཁན་ལས་དང་པོ་པ་དེ་ཚོ་ཚང་མ་ལོག་ལ་ཡ། ད་ལྟ་ག་རེ་ཟེར་ཅིག་བསམ་གཏན་ལ་འཇུག་པའི་གི་མན་ངག་ཅིག་མདོ་རྒྱུད་ཆེན་པོ་ནས་བཤད་པ་ཟེར་ན་འདྲ་འདུག་སྤྱི་ཡོངས་ཀྱི་ད་གསུང་རབ་ཀྱི་ནང་ལོགས་ནས་མར་གསུངས་བཞག་པའི་གི་ཨ་ནི་བསམ་གཏན་གྱི་མན་ངག་གམ་སྒོམ་ཁྲིད་དེ་ཙམ་ཅིག་མ་གཏོགས་པའི་གི་ཡང་ཅིག་ཕྱག་རྒྱ་ཆེན་པོའི་གི་སྒོམ་ཁྲིད་ཡིན་བྱས་བྱས་ཡང་དཔེ་ཅིག་དཔེ་མི་སྲིད་པའི་ད་ཅིག་སྒོམ་ཁྲིད་གཞན་ལ་མེད་པའི་སྒོམ་ཁྲིད། ད་འདི་དཔེ་རྩ་ཆེན་པོ་ཞིག་ག་རེ་ཞུ་གཞན་ལ་མེད་པའི་སྒོམ་ཁྲིད་ངོ་མཚར་ཅན་རེད་པ། དེ་འདྲས་གནང་ཡག་གི་ལུགས་སྲོལ་ཡོད་མ་རེད། གཙོ་བོ་ག་རེ་གནང་གི་རེད་ཟེར་ན། ང་ཚོའི་གསུང་རབ་སྤྱི་ནས་འབྱུང་བསྡད་པའི་ད་སྒོམ་ཉམས་ལེན་བྱེད་སྟངས་ཤིག་ཡོད་རེད་པ། འོ་ད་དེའི་གི་ཐོག་ནས་མར་ཁོ་རང་གི་ཐུགས་ལ་ག་འདྲའི་ཉམས་མྱོང་བྱུང་བ། ད་གཙོ་བོ་དེ་ཁོ་རང་གི་ཉམས་མྱོང་དང་སྦྲགས་བྱས་ནས་མར་གསུང་ཡག་རེད་པ། དེ་འདྲའི་གི་ལུགས་སྲོལ་ཡོད་རེད། མ་གཏོགས་པའི་གི་ཡང་ཅིག་ཕྱག་རྒྱ་ཆེན་པོ་ཡིན་ཟེར་ཅིག་མཐོ་མཐོ་མོ་དང་ཅིག་ཆེ་ཆེན་མོ་དེ་འདྲའི་གི་ཐོག་ནས་མར་ཅིག་སྒོམ་ཁྲིད་གནང་ཡག་ལུགས་སྲོལ་ཞེ་དྲག་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་མི་ཁ་ཤས་ཀྱིས་མི་བསྐྱོད་རྡོ་རྗེ་ལ་ཡང་ཁ་བཏང་ཡོད་རེད། ག་འདྲས་བྱས་ཀྱི་ཁ་བཏང་ཡོད་རེད་ཟེར་ན། ཨོ་ད་མི་བསྐྱོད་རྡོ་རྗེ་གིས་ད་ཕྱག་རྒྱ་ཆེན་པོའི་གི་སྒོམ་པའི་དོན་དུ་གཉེར་བྱས་ནས། ད་ཕྱག་རྒྱ་ཆེན་པོའི་སྒོམ་ཁྲིད་གནང་རོགས་གྱིས་ཟེར་མཁན་དེ་འདྲས་མང་པོ་ཞེ་པོ་ཅིག་ཁོང་གི་སྐུ་མདུན་ལ་བཅར་གྱི་ཡོད་རེད་དེ། ཡིན་ན་དེ་ཚོ་ལ་ཕྱག་རྒྱ་ཆེན་པོའི་སྒོམ་མི་བསྐྱོད་རྡོ་རྗེ་གིས་སྒོམ་ཁྲིད་ཤེས་ཀྱི་ཡོད་མ་རེད། སྒོམ་སྟོན་ཤེས་ཀྱི་ཡོད་མ་རེད། ད་དེ་སྒོམ་སྟོན་མི་ཤེས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་ཁོང་གིས་ཕྱག་རྒྱ་ཆེན་པོའི་གི་རྟོགས་པ་རྒྱུད་ལ་སྐྱེས་པའི་གི་བླ་མ་དེ་འདྲ་གི་སྐུ་མདུན་ལ་ཡང་བཅར་བྱས་ནས། ཕྱག་རྒྱ་ཆེན་པོའི་གི་ད་ཅིག་ལྟ་བ་ཐག་ཆོད་ཀྱི་སྒོམ་ཟེར་ན་འདྲ་འདུག་ད་གང་ལྟར་མདོར་ན། ཕྱག་རྒྱ་ཆེན་པོའི་གི་རྟོགས་པ་རྒྱུད་ལྡན་གྱི་བླ་མའི་སྐུ་མདུན་ལ་བཅར་བྱས་ནས་ཕྱག་རྒྱ་ཆེན་པོའི་གི་སྒོམ་ཉམས་ལེན་གནང་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་མི་གཞན་དག་ལ་ཕྱག་རྒྱ་ཆེན་པོའི་སྒོམ་ཁོ་རང་གིས་ཁྲིད་ཤེས་ཀྱི་ཡོད་མ་རེད། ཨ་ནི་ཅིག་ཉམས་དང་རྟོགས་པ་དེ་ཚོ་ལ་ཕྱག་རྒྱ་ཆེན་པོའི་གི་ད་སྒོམ་ཉམས་ལེན་ཡོད་དེ་ངས་དེ་འདྲ་ཞིག་ཡིན་ན། ད་ཅིག་ཉམས་རྟོགས་ལ་ཞིབ་ཆ་བྱས་ནས་སྒོམ་པའི་དམར་ཁྲིད་བྱས་བྱས་པའི་ཞིབ་ཆ་བྱས་ནས་ཉམས་མྱོང་དང་འདྲ་གི་འདྲ་གི་མ་ཅིག་གསུང་ཡག་ཡོད་རེད་པ། ཡིན་ན་ཡང་ད་མི་བསྐྱོད་རྡོ་རྗེ་ལ་འདི་འདྲའི་གི་པའི་ཉམས་མྱོང་མེད་པ་ཡིན་དུས་ཙང་ནས། ཨ་ནི་ཞིབ་ཆ་བྱས་ནས་སྒོམ་ཁྲིད་གནང་ཡག་ཡོད་མ་རེད། ད་སྒོམ་ཁྲིད་གནང་ཡ་མེད་པ་ཡིན་དུས་ཙང་ནས། ཨ་ནི་ཁོང་གི་སློབ་མ་དེ་ཚོའི་ནང་ལོགས་ལ་ཡ་ཅིག་ ཕྱག་རྒྱ་ཆེན་པོའི་གི་རྟོགས་པ་ཡོད་བསྡད་མཁན། ད་དེ་འདྲས་ཀྱི་བས་ཅིག་ད་ས་ལ་ཕོག་ན་ས་འགས་ཐུབ་མཁན། རྡོ་ལ་ཕོག་ན་རྡོ་འགས་ཐུབ་མཁན་དེ་འདྲས་ཀྱི་ད་སློབ་མ་མང་པོ་བྱུང་ཡོད་མ་རེད། ཕྱག་རྒྱ་ཆེན་པོའི་རྟོགས་པ་རྒྱུད་ལ་ལྡན་པའི་སློབ་མ་དེ་འདྲ་མང་པོ་ཡོད་མ་རེད། ད་མང་པོ་མེད་པའི་རྒྱུ་མཚན་དེ་གཙོ་བོ་ཁོ་རང་མི་བསྐྱོད་རྡོ་རྗེ་ཁོ་རང་ལ་དེ་ཕྱག་རྒྱ་ཆེན་པོའི་གི་སྒོམ་ཉམས་ལེན་དེ་ཞེ་དྲག་གི་ཡོད་མ་རེད། སྒོམ་ཉམས་ལེན་མེད་པ་ཡིན་དུས་མི་གཞན་དག་ལ་ཨ་ནི་ཕྱག་རྒྱ་ཆེན་པོའི་སྒོམ་ཁྲིད་ཤེས་ཀྱི་ཡོད་མ་རེད། དེ་ཁྲིད་ཤེས་ཀྱི་མེད་པ་ཡིན་དུས་ཕྱག་རྒྱ་ཆེན་པོའི་གི་སྒོམ་གྱི་རྟོགས་པ་རྒྱུད་ལ་སྐྱེས་བསྡད་པའི་སློབ་མ་ཡང་མང་པོ་ཞེ་དྲག་ཡོད་མ་རེད་ཅེས་བྱས། དེ་འདྲས་བྱས་བྱས་ཅིག་ཁ་གཏོང་མཁན་དེ་འདྲས་མང་པོ་ཡོང་གི་ཡོད་རེད། དེ་ལ་ཡང་ད་ལྟ། རྣམ་ཐར་ལེགས་མཇིང་མའི་འགྲེལ་པ་བརྩམས་མཁན་གྱི་དགེ་སློང་སངས་རྒྱས་དཔལ་གྲུབ་ཟེར་ཡ་དེ་གིས་ག་རེ་གསུངས་འདུག་ཟེར་ན། ན་དེ་འདྲས་ཅིག་མི་བསྐྱོད་རྡོ་རྗེ་ཁ་བཏང་བསྡད་མཁན་ཁྱེད་རང་ཚོ་ཕྱོགས་གཅིག་ནས་ཁྱེད་རང་ཚོ་སྐད་ཆ་བཤད་པ་བདེན་པ་རེད། ཁྱེད་རང་ཚོའི་བསམ་བློའི་ནང་ལོགས་ལ་ཡང་དེང་སང་བླ་མ་གཞན་དག་ཚོས་བྱས་པ་ནང་བཞིན་བྱས་བྱས། ཅིག་དངོས་གནས་བྱས་པ་ཡིན་ན་བསམ་གཏན་དངོས་གཞི་དེ་ཕར་ཚད་ཚུར་ཚད་རེད་དེ། བསམ་གཏན་གྱི་ཉེར་བསྡོགས་ཙམ་ཡང་ཅིག་རྒྱུད་ལ་སྐྱེ་བའི་སྐལ་པ་མི་ལྡན་པ་དེ་ཚོ་ལ་ཡང་ཨ་ནི་ཅིག་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ལ་སོགས་པ་དེ་འདྲས་ཀྱི་པའི་བསམ་གཏན་གྱི་དངོས་གཞི་དེ་འདྲས་ཀྱི་པའི་འཇིག་རྟེན་ལས་འདས་པའི་བསམ་གཏན་གྱི་པའི་ཁྲིད་གཏམ་མཁན་དེ་འདྲས་མང་པོ་ཡོང་བསྡད་ཡོད་རེད། ཁྱོད་རང་ཚོ་བསམ་པ་ལ་དེ་ནང་བཞིན་ཅིག་མི་བསྐྱོད་རྡོ་རྗེ་གནང་དགོས་ཡོད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་མཐོང་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁྱེད་རང་ཚོའི་རེ་བ་ནང་བཞིན་དེ་འདྲས་པའི་ཅིག་ག་རེ་ཞུ་སྐལ་པ་དང་མི་ལྡན་པ་དེ་ཚོ་ལ་ཡང་ཅིག་ཕྱག་རྒྱ་ཆེན་པོ་གི་སྒོམ་ཁྲིད་བཏབ་ཡག་དང་ཕྱག་རྒྱ་ཆེན་པོའི་གི་ག་རེ་ཞུ་ལྟ་བ་དང་སྒོམ་པའི་གི་མ་ཅིག་ག་རེ་ཞུ་ཁྲིད་གནང་ཡག་དེ་འདྲས་གནང་གི་མ་རེད། དེ་འདྲས་མཛད་པ་ཡིན་ན་ཡང་དགོས་པ་ཡོད་མ་རེད། དཔེར་ན། སྤྲང་པོ་གཅིག་ལ་ཡང་རྒྱལ་པོའི་མིང་བཏགས་པ་ཡིན་ན་མིང་ད་བཏགས་ཆོག་གི་རེད། མིང་བཏགས་ཆོག་གི་རེད་དེ་ཡིན་ན་ཡང་། དེ་སྤྲང་པོ་དེ་རྒྱལ་པོ་རེད་བསམ་སུས་དྲན་གི་རེད། སུས་དྲན་གི་མ་རེད། ཁོ་རང་ལ་རྒྱལ་པོའི་མིང་ཡོད་པ་ཙམ་ཞིག་རེད་མ་གཏོགས་ད་ཁོ་ལ་རྒྱལ་པོ་རེད་ཟེར་བྱས་བཏགས་བཞག་པ་ཡིན་ན་ཁྱད་མཚར་མཚར་འདྲ་པོ་ཅིག་གད་མོ་ལངས་ཡག་གི་བཟོ་འདྲ་ཅིག་ཡོང་གི་རེད་མ་གཏོགས་མི་སུས་དེ་སྤྲང་པོ་དེ་རྒྱལ་པོ་རེད་བསམ་དྲན་གི་མ་རེད། དེ་འདྲ་ཡིན་དུས་ད་སྤྲང་པོ་གཅིག་ལ་རྒྱལ་པོའི་མིང་བཏགས་པ་ལ་དགོས་པ་ཡོད་མ་རེད། དེ་འདྲ་བྱས་པ་ལ་དགོས་པ་ཡོད་མ་རེད། དེ་འདྲ་ཡིན་དུས་བསམ་གཏན་གྱི་ག་རེ་ཟེར་ད་ཕྱག་རྒྱ་ཆེན་པོའི་སྒོམ་སྐྱེ་བའི་སྐལ་པ་དང་མི་ལྡན་པ་དེ་ཚོ་ལ་ཕྱག་རྒྱ་ཆེན་པོའི་སྒོམ་ཁྲིད་བཏབ་མ་བཏབ། སྒོམ་ཁྲིད་བཏབ་པ་ཡིན་ན་ཡང་དེ་ནི་ཁོ་ལ་ཡང་ག་རེ་ཟེར་དགོས་པ་ཡོད་མ་རེད། ག་རེ་ཟེར་ཁོ་རང་སྐལ་པ་དང་མ་ལྡན་པ་ད་ལྟ་ཁོ་རང་གྲ་སྒྲིག་རུ་ཆ་ཚང་མེད་པ་ཡིན་དུས་དེ་འདྲ་བའི་ཕྱག་རྒྱ་ཆེན་པོའི་གི་སྒོམ་སྐྱེ་ཡག་གི་གྲ་སྒྲིག་ཟེར་ན་འདྲ་འདུག་དེ་འདྲའི་གི་པའི་མཐུན་རྐྱེན་རུ་ཆ་ཚང་འཛོམས་མེད་པ་ཡིན་དུས་ཙང་ན་སྒོམ་བཏབ་པ་ཡིན་ན་ཡང་སྔ་དྲགས་པ་ལྟ་བུ་དེ་འདྲ་ཆགས་ཡོད་རེད། སངས་རྒྱས་དཔལ་གྲུབ་ཁོ་རང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ངས་ཀྱི་མི་བསྐྱོད་རྡོ་རྗེ་གི་མི་བསྐྱོད་རྡོ་རྗེ་ལ་ད་བསམ་གཏན་གྱི་དངོས་གཞི་ལ་སོགས་པ་དེ་འདྲའི་གི་པའི་རྟོགས་པ་མཐོ་པོ་རྙེད་ཡོད་རེད་ཞེས་ངས་ལབ་ཐུབ་ཀྱི་མེད། ག་རེ་རེད་ཟེར་ན། དེའི་བསམ་གཏན་དངོས་གཞི་ཐོབ་ཡོད་མེད་ངས་ཧ་གོ་མེད། ངས་དེ་ག་རེ་ཞུ་ང་རང་ལ་བསམ་གཏན་དངོས་གཞི་ཐོབ་ཡག་དེ་འདྲའི་གི་པའི་ཉམས་མྱོང་དང་དེ་འདྲའི་གི་པའི་ག་རེ་ཞུ་ར་ད་ཅིག་རྒྱུས་འདྲ་པོ་ག་གེ་མེད་པ་ཡིན་དུས་ཙང་ནས་ངས་མི་བསྐྱོད་རྡོ་རྗེ་དེ་འདྲ་བའི་བསམ་གཏན་དངོས་གཞི་ཐོབ་ཡོད་དམ་མེད་ཟེར་ངས་ལབ་ཐུབ་མེད། ཁ་ཤས་ཟེར་ན་བསམ་གཏན་ཐོབ་པ་ཡིན་ན་བསམ་གཏན་དངོས་གཞི་ལ་སོགས་པ་ཐོབ་པ་ཡིན་ན་ཨ་ནི་ཡང་ཅིག་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་དེ་འདྲས་ཡོད་རེད་ཅེས་ལབ་ཀྱི་འདུག་ཟེར། ངས་མི་བསྐྱོད་རྡོ་རྗེ་ལ་ཡང་དེ་འདྲ་བའི་ཅིག་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་དེ་འདྲས་ཡོད་པ་གང་མཇལ་གྱི་མི་འདུག་ཟེར། ཡིན་ན་ཡང་། ཐར་པ་དང་ཐམས་ཅད་མཁྱེན་པ་འདོད་པ་རྣམས་ལ་ཡང་བསམ་གཏན་དང་ཤེས་རབ་དེ་ཚོ་ལ་ཡང་ཐབས། བསམ་གཏན་དང་ཤེས་རབ་ཀྱི་ཐབས་བསླུ་བ་མེད་པ་སྟོན་ཐུབ་མཁན་ཅིག་དང་སྟོན་མཁྱེན་མཁན་ཅིག་ཡིན་པ་དེ་འདྲ་ཅིག་གི་ངེས་ཤེས་ཅིག་སྐྱེས་སོང་། ག་རེ་རེད་ལབ་ཡིན་ན། ཐེག་པ་ཆེན་པོའི་གི་ཐབས་ག་འདྲ་ཞིག་སྟོན་པ་ཡིན་ན་ཡང་ཐབས་དེ་ཐམས་ཅད་དེ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ཡག་གི་ཆེད་དུ། ད་མདོར་ན་དམིགས་ཡུལ་དེ་གཙོ་བོ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ཡག་གི་དོན་ དེ་ཁོ་ན་ལ་ཡང་དམིགས་བསྡད་པ་ཅིག་ག་རེ་ཞུ། སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ཡག་གི་དོན་དག་གཅིག་པུའི་ཆེད་ད་ཐབས་ལམ་ག་འདྲ་ཅིག་བེད་སྤྱོད་བཏང་བ་ཡིན་ན་གཙོ་བོ་དེ་དམིགས་ཡུལ་འདྲ་བོ་ཅིག་དང་ཅིག་གཞི་བཞག་ས་རུ་དེ་གཙོ་བོ་དེ་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐུབ་དེ་འདྲས་ཀྱི་ཆེད་དུ་ག་རེ་ཞུ། དགོས་པའམ་ཆེད་དུ་བྱ་བ་དེ་འདྲ་ཅིག་གི་ཆེད་དུ་དམིགས་པ་ཅིག་ཡིན་དགོས་ཀྱི་འདུག་དེ་འདྲ་ཅིག་ཡིན་པ་དེ་མི་བསྐྱོད་རྡོ་རྗེ་དེ་ཁོང་གི་ཕྱག་ལས་ག་འདྲ་ཞིག་གནང་པ་ཡིན་ན་ཡང་འདྲ། ཅིག་ཆོས་ག་འདྲ་ཞིག་གནང་པ་ཡིན་ན་ཡང་གཙོ་བོ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེའི་ཆེད་དེ་ཁོ་ནའི་ཆེད་དུ་དགོངས་པ་བཞེས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་ད་ག་ནང་བཞིན་སངས་རྒྱས་ཐོབ་ཡག་གི་ཐབས་ཀྱི་རིམ་པ་དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་བྱང་མ་ཞེ་དྲག་ཡོད་པ་བྱས། ཁོ་རང་ལ་ག་དུས་ཡིན་ནའི་དེའི་གི་ཆེད་དུ་ག་རེ་ཞུ་དགོངས་པ་བཞེས་བསྡད་མཁན་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་རེ་ཞུ་རེད། མི་བསྐྱོད་རྡོ་རྗེ་དེ་དངོས་གནས་ཐར་པ་དང་ཐམས་ཅད་མཁྱེན་པའི་ཐབས་བསླུ་བ་མེད་པ་སྟོན་མཁྱེན་མཁན་ཅིག་ཡིན་པ་དེ་ང་རང་ངེས་ཤེས་སྐྱེས་སོང་། བྱས་བྱས་ད་དེ་འདྲས་གསུངས་ཤག་ད་དེའི་གི་བསམ་གཏན་སྐོར་དེ་ཞུས་ཟིན་པ་ཟེར་བ། ད་དེའི་རྗེས་ལ་ཡང་གོ་རིམ་བྱས་པ་ཡིན་ན་བསམ་གཏན་གྱི་རྗེས་ལ་ཤེས་རབ་རེད་བ། ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་སླེབས་ཀྱི་ཡོད་རེད། ད་ཡིན་ན་ཤེས་རབ་དེ་གོང་ལ་ཡང་དོན་དམ་སེམས་བསྐྱེད་ཀྱི་སྐབས་ལ་ཡང་བསྟན་ཟིན་པའི་དབང་དུ་བཏང་ནས་འདི་ལ་ཡང་དམིགས་བསལ་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ཤེས་རབ་དེ་ག་རེ་ཟ། དམིགས་བསལ་གྱི་ཡོད་མ་རེད། ད་དེའི་རྗེས་ལ་ཡང་ད་ག་རེ་ཟེར་ན། ད་དེའི་རྗེས་ལ་ཡང་ས་བཅད་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ས་བཅད་གཉིས་པ་ཟེར་མ་རེད་པས། ཁ་སང་དེ་དེ་དག་གི་བསླབ་བྱ་བསླབ་ཚུལ་ཟེར་ཡ་དེའི་གི་ནང་གི་ད་ནང་གསེས་ཀྱི་ས་བཅད་གཉིས་པ་དེ་ཆགས་བསྡད་ཡོད་རེད། ཕར་ཕྱིན་དྲུག་དང་པོ་ཕར་ཕྱིན་དྲུག་ལ་བསླབ་ཚུལ་ཟེར་ཡ་དེ་རེད་པ། ད་ཕར་ཕྱིན་དྲུག་ལ་བསླབ་ཚུལ་ཟེར་ཡ་དེ་སོང་ཟིན་ནས་ད་འདི་ལ་ཡ་གཉིས་པ་དེ་རང་རྒྱུད་དག་པར་སྦྱང་ཚུལ་ཟེར་ཡ་དེ་ཡིན་པ་རེད། ད་རང་རྒྱུད་དག་པར་སྦྱང་ཚུལ་དེ་ལ་ཡ་རྩ་ཚིག་དེ་འདི་ཡིན་པ་རེད། དེ་ཕྱིར་རང་རྒྱུད་མ་རུངས་འཆང་བཞིན་དུ། བསྟོད་པ་བཅས་པས་སེམས་རྒྱུད་མི་དུལ་བས། གདུལ་བྱའི་རྒྱུད་ལ་བསགས་སྦྱང་སྤེལ་བ་ལ། རང་སེམས་བསགས་སྦྱང་གཉེན་པོར་དྲིལ་བ་ཡིན། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་གྱིས། ད་དེ་ལེགས་བྱས་33ཡོད་པའི་ནང་ལོགས་ནས་ད་དེ་ལེགས་བྱས་27པ་དེ་ཆགས་ཡོད་རེད། ད་དེ་ཡང་དང་པོ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་བསླབ་པའི་ཁྲིད་དེ་ལ་སྦྱར་བྱས་ཞུས་པ་ཡིན་ན། ད་གོང་དུ་ཞུས་པའི་གི་བསམ་གཏན་གྱི་རྣལ་འབྱོར་རམ་བསམ་གཏན་སྒོམ་པ་དེ། བྱང་ཆུབ་ཆེན་པོའམ་ཐམས་ཅད་མཁྱེན་པ་ཐོབ་པའི་གི་རྒྱུ་ལ་འགྲོ་མི་འགྲོ་ཟེར་ཡ་དེ་ཡང་། གཙོ་བོ་གཅིག་ག་བ་རག་ལས་བསྡད་ཀྱི་ཡོད་རེད་ཟེར་ན། རང་གཞན་ཐམས་ཅད་ཀྱི་སྐྱོན་ལ་སྐྱོན་དུ་མཐོང་པ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྐྱོན་ཐམས་ཅད་ལ་ཡང་སྐྱོན་ལ་སྐྱོན་དུ་ངོས་ཟིན་པ་བྱས་ནས། ད་གལ་སྲིད་སྐྱོན་དེ་སྐྱོན་ཡིན་པ་ཧ་གོ་སོང་ན། ཨ་ནི་སྐྱོན་དེ་ཕར་དྲུངས་ནས་འབྱིན་པའམ་རྩ་བ་ནས་མེད་པ་བཟོ་ཡག་དེ་འདྲས་ཀྱི་ཆེད་དུ་འབད་རྩོལ་བྱེད་ཡག་དང་། ད་ག་ནང་བཞིན་གྱི་སོ་སོ་ལ་ཡ་ཅིག་སོ་སོ་བླ་མ་ལ་ཡ་བསྟེན། སོ་སོ་སྐྱབས་གནས་ལ་བསྟེན་མཁན་དེ་ཚོ་ལ་ཡ་ཅིག་དེ་ཚོ་རང་གི་ཅིག་སྐྱོབ་པའི་ནུས་པ་དང་། སྐྱོབ་ནུས་ས་རེད་དང་ནུས་ས་མ་རེད་བ། སྐྱོབ་ནུས་ན་ཅིག་ནུས་པའི་ཡོན་ཏན་ག་འདྲ་ཡོད། སྐྱོབ་མི་ནུས་ན་ཅིག་སྐྱོབ་མི་ནུས་པའི་ཅིག་ད་ག་རེ་ཞུ་ད། སྐྱོན་རོ་ག་རེ་ཡོད་པ། དེ་ཚོ་ལ་ཡིན་པ་ཡིན་ན་ཡང་ཅིག་ག་རེ་ཞུ་ཅིག་སོ་སོའི་གི་ད་སྐྱོན་ཡོན་དེ་ཧ་གོ་ཡོང་དུས་སོ་སོ་ལ་རྐྱེན་ག་རེ་ཡོད་ཡོན་ཏན་ག་རེ་ཡོད་པ་དེ་ཧ་གོ་ཡོང་དུས་ས་ནས་ཨ་ནི་གཞི་ནས་ཅིག་ད་ངས་ཀྱི་ཅིག་སེམས་ཅན་གཞན་གྱི་དོན་བྱེད་དགོས་པ་ཡིན་ན་ཨ་ནི་སོ་སོ་ལ་ཡ་ད་སྐྱོན་གྱི་ཆ་ནས་ག་རེ་ཞུ་ན་ཉེས་པ་རུ་ག་རེ་འདུག་ད་ནི་ཡོན་ཏན་གྱི་ཆ་ནས་ཡ་གོང་འཕེལ་དུ་གཏང་དགོས་ཡ་རུ་ག་རེ་འདུག་ད་དེ་མགོ་ཚོས་ཡོང་གི་རེད། ད་ནང་བཞིན་གྱི་ད་རང་བཞིན་གྱི་དགེ་བའི་རྩ་བ་བསགས་པ་དེ་ཚོ་ཡིན་ན་ཡང་ཆུད་མི་འཛའ་བའི་དོན་དག་ལ་ད་འདི་གི་དེ་ཅིག་བར་མ་ཐོག་ལ་ཡ་ཅིག་འཕྲོ་བརླག་མི་འགྲོ་ཡ་དེ་འདྲའི་གི་ཆེད་དུ་ཅིག་བསྔོ་བ་བྱེད་ཡ་ཡིན་ན་རེད། རྗེས་སུ་ཡི་རང་བྱེད་ཡ་ཡིན་ན་རེད། ད་ནང་བཞིན་གྱི་ཅིག་ག་རེ་ཞུ་ད། དག་པར་སྦྱང་ཡ་ཡིན་ན་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ག་དུས་ཡིན་ནའི་ཅིག་ཁོ་དོ་སྣང་བྱས་བསྡད་ཡ་ཅིག་དང་དེའི་ཆེད་དེ་ལ་ཡ་ག་དུས་ཡིན་ནའི་ཅིག་མེལ་ཚེ་དང་བྱ་ར་བྱས་བསྡད་ཡ་ཅིག་ དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ག་རེ་ཞུ་རེད། དེ་འདྲ་བའི་ཅིག་བསམ་གཏན་གྱི་ཏིང་བསམ་གཏན་ཡོད་པ་ཙམ་གྱིས་མི་ཕན་པ། བསམ་གཏན་དེ་ཉིད་བྱང་ཆུབ་ཆེན་པོའི་རྒྱུ་ལ་འགྲོ་ཡག་ལ་ཡ། སོ་སོའི་གི་ད་རང་སྐྱོན་རང་གིས་ངོས་ཟིན་པ་གཅིག་དང་། རང་རྒྱུད་ལ་ཡ་སྔར་ཉེས་པ་དང་སྐྱོན་ཡོད་ག་འདྲ་ཅིག་ཡོད་པ་དེ་གི་དེ་མར་ཇེ་ཉུང་དུ་གཏོང་ཡག་སྔར་མེད་ཀྱི་ཡོན་ཏན་དེ་དག་ཐམས་ཅད་མར་ག་ཚོད་ཐུབ་ཐུབ་ཀྱི་ཅིག་གོང་འཕེལ་དུ་གཏོང་ཡག་དགེ་བའི་རྩ་བ་དེ་ཚོ་ཡིན་ན་ཡང་ཅིག་ག་ཚོད་ཅིག་གི་ཅིག་མཐུ་ཆེ་བ་སྟོབས་ཆེ་བ། ད་དེའི་གི་འབྲས་བུ་དེ་ཡང་ཅིག་མཐོང་ཆོས། མཐོང་བའི་ཆོས་འདི་ཉིད་ལ་ཟེར་ན་འདྲ་འདུག་ཚེ་འདི་ཉིད་ལ་ཡ་ཅིག་ག་ཚོད་ཅིག་གིས་སྨིན་ཐུབ་ཐུབ་དེ་འདྲས་ཀྱི་བའི་བསམ་སྦྱོར། བསམ་སྦྱོར་ལ་ཡང་བརྩོན་དགོས་ཡོད་རེད། དེ་བསམ་སྦྱོར་ལ་བརྩོན་དགོས་ཡོད་པ་ཡིན་དུས་ཙང་ནས་ད་སོ་སོ་ལ་ཡོན་ཏན་ཅུང་ཟད་ཡོད་པ་ཙམ་ཞིག་གིས་ང་རྒྱལ་ནས་ཟེར་ན་འདྲ་འདུག་ད་ང་ཞེ་པོ་ཅིག་ཡིན་བསམ་དེ་འདྲས་ཀྱི་བའི་རློམ་སེམས་བྱེད་མི་ཉན་པ་ཡིན་པ་རེད། གལ་སྲིད་སོ་སོ་ལ་ཡང་ཡོན་ཏན་ཅུང་ཟད་ཡོད་པ་དེ་གིས་རློམ་སེམས་འམ་ང་རྒྱལ་སྐྱེས་སོང་ན། ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཆོག་ཤེས་ཀྱི་བདུད་ཟེར་ཡ་དེ་གིས་ཟིན་འགྲོ་གི་ཡོད་རེད། ཆོག་ཤེས་ཀྱི་བདུད་ཀྱིས་ཟིན་སོང་ན་ག་རེ་ཡོང་གི་རེད་ཟེར་ན། ཨ་ནི་ས་ལམ་གོང་མའི་གི་ཡོན་ཏན་རྒྱུད་ལ་སྐྱེ་ཡ་ལ་ཡང་གེགས་བྱེད་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡིན་གཅིག་མིན་གཅིག་སོ་སོའི་གི་རང་རྒྱུད་ཀྱི་སྐྱོན་ལ་ཡ་ག་དུས་ཡིན་ནའི་ཅིག་བརྟག་དགོས་ཡ་ཅིག་དང་། རང་རྒྱུད་ལ་སྐྱོན་ཡོད་མེད་དེ་ག་དུས་ཡིན་ནའི་ཅིག་ག་རེ་བརྟག་དཔྱད་གཏོང་དགོས་ཡ་རེད་པ། དེ་གལ་ཆེན་པོ་ཞེ་དྲག་རེད་གསུངས་རེད། ད་དེ་སངས་རྒྱས་པཎ་གྲུབ་ཀྱི་དོན་འགྲེལ་དང་སྦྱར་ཞུས་པ་ཡིན་ན། ད་དེང་སང་། ད་དེང་སང་ཟེར་ན་འདྲ། དེང་སང་ཟེར་དུས་ཙང་ད་དེང་སང་ཡོད་རེད་ལ། སྔོན་མ་པའི་མི་རྒྱུད་རྡོ་རྗེ་ཞལ་བཞུགས་པའི་སྐབས་ལ་ཡོད་རེད། ད་ག་འདྲ་ཅིག་དཀོན་མཆོག་ལ་ཡ་ག་རེ་ཞུ་བ་ཡ་ཅིག་དཀོན་མཆོག་གི་སྲི་ཞུ་སྒྲུབ་མཁན། ད་དཀོན་མཆོག་ལ་སྲི་ཞུ་སྒྲུབ་སྟངས་ཀྱི་ཐོག་ནས་ཡིན་ནའང་འདྲ། ད་ནང་བཞིན་གྱི་མར་སེམས་ཅན་ལ་བདེ་བ་ལ་ཅིག་ག་རེ་ཞུ་བ། སེམས་ཅན་སྐྱབས་མེད་པ་དེ་ཚོ། སྐྱབས་མེད་པ་དེ་ཚོ་སྐྱོབ་ནས་ཅིག་བདེ་བ་ལ་འགོད་པ་དེ་འདྲས་ཀྱི་ཆ་ནས་ཡིན་ནའང་འདྲ། གང་གི་ཆ་ནས་ཡིན་ནའང་དཔེ་འགྲན་ཟླ་དང་བྲལ་བ་ཡིན། དཔེ་མི་སྲིད་ཡིན་ཟེར་མཁན་དེ་འདྲས། ད་བླ་མ་ཡིན་ནའང་འདྲ། ད་ནང་བཞིན་གྱི་དེ་འདྲའི་མི་དེ་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། ཡིན་ན་ཡང་དོན་དུ་དེ་འདྲ་བའི་ད་བླ་མ་དེ་ཚོའི་གི་ནམ་གཞན་གྱི་དགེ་བ་ལ་བཀོད་པར་བྱེད་པ་ལ་ཡང་སྔོན་ལ་དགེ་བའི་ལྡོག་ཕྱོགས་མི་དགེ་བ་ག་རེ་ཡིན་པ་དེ་ངོས་ཟིན་ཡོད་རེད་པས་ཟེར་ན། མི་དགེ་བ་ག་རེ་ཡིན་པ་དེ་ངོས་ཟིན་ཡོད་མ་རེད། གང་ག་ལོག་ཅིག་ད་དགེ་བ་གསོག་བཅུག་ཚོགས་བསགས་བཅུག་ད་མི་མང་པོ་ཅིག་ལ་ཚོགས་བསགས་བཅུག་པ། ཁོང་གིས་ཚོགས་བསགས་བཅུག་ཡོད་རེད། དགེ་བ་སྒྲུབ་བཅུག་ཡོད་རེད་ཅེས་ཅིག་དེ་འདྲའི་མང་པོ་བཤད་བསྡད་ཡོད་རེད་དེ། ཡིན་ན་ཡང་དེ་འདྲ་བའི་ད་ཅིག་བླ་མ་དེ་ཚོའི་གི་དགེ་བའི་ལྡོག་ཕྱོགས་མི་དགེ་བ་ཟེར་ཡ་ག་རེ་ཡིན་པ་དེ་ངོས་འཛིན་གསལ་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་མི་ཐུབ་པའི་རྒྱུ་མཚན་ག་རེ། རྒྱུ་མཚན་འམ་བྱེད་མི་ཐུབ་པའི་རྟགས་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། མི་གཞན་དག་ལ་ཡང་དགེ་བ་བྱེད་དགོས་རེད་བྱས་བྱས་ད་ཁ་ནས་མར་མང་པོ་བཤད། ཡིན་ན་ཡང་ད་སོ་སོ་ལ་ཡང་མི་གཞན་དག་གིས་ཅིག་དད་པ་བྱས། བརྩི་བཀུར་བྱས། དེ་འདྲ་བྱས་ཡོང་དུས་ཙང་ནས། དེ་ཚོ་ལ་ཡ་ཨ་ནི་ག་རེ་ཞུ་བ་ཅིག་མི་དགེ་བའི་བྱ་བ་ལ་ཡ་ག་རེ་ཞུ་བ་དེ་ཚོ་མི་དགེ་བ་གསོག་བཅུག་ཡོད་རེད། སོ་སོ་ལ་ཡ་ཅིག་དད་པ་བྱེད་མཁན་བརྩི་བཀུར་བྱེད་མཁན་དེ་ཚོ་ལ་ཡ་མི་དགེ་བ་གསོག་བཅུག་མཁན་རེད་པ། དེ་འདྲ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། ད་སོ་སོའི་གི་སོ་སོ་རང་ཉིད་ཀྱི་མི་དགེ་བའི་སྤྱོད་པ་དེ་ཚོ་ལ་ཡ་ག་རེ་ཞུ་བ་ཅིག་མི་དགེ་བ་ཡིན་པ་ངོས་ཟིན་ཐུབ་ཀྱི་ཡོད་མ་རེད། ངོས་ཟིན་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ཨ་ནི་སོ་སོའི་གི་ཨ་ནི་ད་རང་ལ་ཡ་ཅིག་དད་པ་ཡོད་མཁན། རང་ལ་ཡ་སློབ་མ་དེ་ཚོ་ལ་ཡ་ཅིག་ག་རེ་ཞུ་བ་ཅིག་མི་དགེ་བ་གསོག་བཅུག་ཡོད་རེད་པ། ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་གཙོ་བོ་དེ་སོ་སོ་རང་ཉིད་ཀྱི་མི་དགེ་བ་དེ་མི་དགེ་བ་ཡིན་པ་མ་མཐོང་བའི་གི་ལན་པ་ཡིན་པ་རེད། མི་བསྐྱོད་རྡོ་རྗེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ག་འདྲ་ཞིག་རེད་ཡོད་ཟེར་ན། ད་རང་རྒྱུད་མ་དུལ་བ་ལ་གཞན་རྒྱུད་འདུལ་གྱི་ཡོད་བྱས་བྱས། ད་ག་རེ་ཞུ། རང་རྒྱུད་མ་དུལ་ན་གཞན་རྒྱུད་འདུལ་གྱི་ཡོད་བྱས་དེ་འདྲས་ཀྱི་དཔེ་ཧམ་པ་བཤད་བསྡད་མཁན། ད་ནང་བཞིན་འཕྲལ་ཡུན་གྱི་དཔེ་བདེ་ལེགས་ཅུང་ཟད་ཙམ་ལ་ཡང་བསམ་བློ་གཏོང་མི་ཐུབ་པར། ད་དུང་ཅིག་ཚེ་འདིའི་གི་ད་འཕྲལ་དང་ཡུན་ཚེ་རབས་ཕྱི་མ་ཕན་ཆད་ཀྱི་དཔེ་དོན་དག་ལ་བསམ་བློ་གཏོང་མ་མྱོང་བ་བྱས། ཚེ་འདིའི་གི་ཅིག་བདེ་སྐྱིད་སྙན་གསུམ་གཅིག་པོ་ལ་ཡང་བསམ་བློ་བཏང་། ད་དེ་ཚོ་གཞན་དོན་ལྟར་སྣང་བྱས་བསྡད་མཁན་ད་དེ་འདྲས་མང་པོ་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དེ་གི་ལས་ཀ་བྱེད་སྟངས་དེ་ག་རེ་ཞུ། ཅིག་མཛེ་སྤོས་ཁྱུང་གི་སྒྲུབ་ཐབས་བསྟན་པ་ནང་བཞིན་ཟེར། མཛེ་སྤོས་ཁྱུང་གི་སྒྲུབ་ཐབས་བསྟན་པ་ཟེར་ན་ག་རེ་ཟེར་ན། མཛེ་ཟེར་ཡག་གི་ན་ཚ་ཅིག་ན་ཡག་ཡོད་རེད་པ། དེ་མཛེ་གི་ན་ཚ་དེ་ཀླུ་ཡི་ན་ཚ་འདྲ་ཅིག་ཡིན་པ་འདྲ། ད་ཀླུ་ཡི་གི་གཉེན་པོ་ལ་ཡ་ཨ་ནི་ཁྱུང་། ང་རང་ཚོ་རྟ་ཕྱག་ཁྱུང་གསུམ་གྱི་ནང་ནས་ཁྱུང་གི་སྒྲུབ་ཐབས་མང་པོ་ཅིག་ཡོད་རེད་པ། ད་དེ་ཚོ་ཀླུ་ནད་ཟློག་ཡག་གི་གཉེན་པོ་ཡིན་ཟེར་ལབ་ཀྱི་ཡོད་རེད་པ། ད་ཡིན་ན་ཡང་མཛེ་ཕོག་བསྡད་མཁན་གྱི་མི་གཅིག་གིས་ད་ཁྱུང་གི་སྒྲུབ་ཐབས་སྒོམ་བསྡད་པ་ཡིན་ན། ད་དེ་གད་མོ་ཤོར་ཡག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ཁྱོད་རང་གིས་ཁྱུང་གི་སྒྲུབ་ཐབས་དངོས་གནས་དེ་འདྲ་ཞིག་ཡག་པོ་ཤེས་ཀྱི་ཡོད་པ་ཡིན་ན། ག་རེ་བྱས་ནས་ཁྱོད་རང་ལ་ཡང་མཛེ་ཕོག་བཅུག་པ་ཡིན་ཟེར་ཡག་ད་དེ་འདྲ་ཅིག་ཡོང་གི་རེད་པ། ད་ཁྱོད་རང་ལ་ངས་ལས། ཁྱོད་རང་ཁྱུང་གི་སྒྲུབ་ཐབས་དེ་སྒོམ་བྱས་ནས་ཁྱོད་རང་ལ་མཛེ་མ་ཕོག་པ་ཅིག་བྱས། གཞན་མ་གཏོགས་ཅིག་གིས་ཨ་ནི་ཁྱོད་རང་ལ་མཛེ་ཕོག་གི་ཕོག་གི་ད་དུང་ཁྱུང་གི་སྒྲུབ་ཐབས་དེ་མི་གཞན་དག་ལ་ཡང་ཅིག་ཁྱུང་གི་སྒྲུབ་ཐབས་བསྟན། འདི་འདྲའི་སྒོམ་དགོས་རེད། འདི་འདྲའི་བྱེད་དགོས་རེད་ཅེས་བཤད་བསྡད་པ་ཡིན་ན་ཨ་ནི་གད་མོ་ཤོར་ཡག་སྐད་ཆ་རུ་ཆགས་ཀྱི་རེད། ད་དེ་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་གའི་དེ་ཚང་མ་ལོ་ཅིག་ངལ་བ་འབྲས་བུ་མེད་པའམ་ད་ཆོ་མེད་པའི་ལས་ཀ་རུ་ཆགས་བསྡད་ཡོད། ད་སོ་སོའི་གི་རང་རྒྱུད་མ་དུལ་བ་ལ་མི་གཞན་དག་གི་རྒྱུད་འདུལ་བ་བྱེད་ཀྱི་ཡོད་ཅེས་དེ་འདྲའི་བཤད་བསྡད་ཡ་དེ་ཚོ་ཨ་ནི་ད་དཔེ་ག་རེ་ཞུ་ཅིག་ཧམ་པ་ཚ་པོའི་སྐད་ཆ་རེད་མ་གཏོགས་པའི་གི་དོན་ལ་ཡང་ཅིག་གད་མོ་ཤོར་ཡག་སྐད་ཆ་རུ་ཆགས་བསྡད་ཡོད་རེད། ད་དེ་འདྲ་གསུངས་ཡིན་པ་རེད། ལགས་སོ། ད་ཕལ་ཆེར་དེ་རིང་འདི་འདྲ་ཅིག་མཚམས་བཞག་ན་དགའ་ས་རེད་བསམ་བསམ་རེད་སོང་། ང་དེ་བདེ་པོ་ཞེ་དྲག་མེད་པའི་བཟོ་ཅིག་ཅིག་ཁྱད་མཚར་རུ་ཞིག་འདུག་བྱས་ཙང་ངས་ནས་དེ་རིང་དེ་ག་ཙམ་མཚམས་བཞག་ན་དགའ་ས་རེད་བསམ་བསམ་རུ་ཞིག་འདུག་ཨ་ནས་དེ་ནས་མར་མུ་མཐུད་ནས་སང་ཉིན་ཞག་ཕལ་ཆེར་ཞུ་ཆོག་མེད་འགྲོ། ལགས་སོ།